ཐོག་མའི་ཆ་ནས་སྐད་ཡོང་གི་འདུག་ཨེ་ཟེར་གྱི་དྲི་འདོད་བྱུང་ནས་དེ་ནས་དྲ་གྲོགས་གཅིག་ཕེབས་འདུག་ཨ། སྐད་འདུག་མི་འདུག་ཟེར་གསུང་རོགས་གནང་ད། སྐོར་འདིར་ནོ་ང་བསྡད་དུས་ནི་སྐད་ཡོང་མ་ཡོང་དེ་འདྲའི་ཆགས་འདུག་འདུག་ནི་འདུག་ཟེར་གྱི་གསུང་རོགས་གནང་། ཨ་ནི་བླ་རྒན་གྱི་བརྗོད་གཞི་དེ་འགོ་བཙུགས་ནས་བཤད་ཡིན། ཨོ། དྲ་གྲོགས་རྣམ་པ་གཉིས་ཕེབས་འདུག་རྣམ་པ་གཉིས་སྐད་འདུག་ནི་འདུག་ཟེར་མི་འདུག་གསུངས་ཤག་བཀའ་དྲིན་ཆེ། དེ་ནས་ཨོ་རྩ་བའི་ཆ་ནས་ནི་བོད་རིགས་སྤུན་ཟླ་རྣམས་དང་རྩ་བའི་དྲ་གྲོགས་རྣམ་པ་ཚང་མ་སྐུ་ཁམས་བཟང་། རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་བྱ་བ་ནམ་འགྲོ་བསམ་དོན་ཆོས་བཞིན་འགྲུབ་པའི་བླ་རྒན་ངོས་ནས་སྨོན་ལམ་ཡོད་ཟེར་ཞུ་ཡ་ཡིན། དེ་དང་ཆབས་ཅིག་ཏུ་ད་རེས་བོད་མིའི་ལས་དབང་དང་བཀོད་སྒྲིག་ལས་དབང་ལེའུ་114་པ་དེ། ད་བརྗོད་གཞི་ག་རེ་བྱས་ཡོད་ཟེར། བཙན་བྱོལ་བོད་མི་གི་སྤྱི་ཚོགས་ནང་གི་ད་ཉེ་གི་ཆ་ལབ་གི་མ་ན་གནས་ཚུལ་ཁག་དང་གནས་ཚུལ་འགའ་ཤས་དང་འབྲེལ་གི་ཨ་ནི་མཐོང་སྣང་དང་བསམ་ཚུལ་བཤད་གི་ཡིན་ཟེར་འདུག་ཟེར་བརྗོད་གཞི་དེ་བཤད་བཤད་ཡོད། ད་དེ་བཤད་དགོས་ད་ཧ་ཅང་གལ་འགངས་ཆེན་པོ་ཅིག་མཐོང་འདུག་ག་རེ་བྱས་ཡོད་ཟེར་ན། ད་ཉེ་གི་ཆ་ནས་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ག་རེ་བྱུང་ཡོད་རེད་ཟེར། ད་དེའི་ཐོག་ནས་ག་རེ་བྱུང་འདུག་ཟེར་བ་ཡིན་ན། ད་རྣམ་པ་ཚོ་གི་ང་ཚོའི་གི་དྲ་རྒྱ་གི་ཐོག་ནས་ག་རེ་བྱུང་འདུག་ཟེར་བ་ཡིན་ན། ཁ་སང་སྤེན་པ་ཚེ་རིང་དང་དེ་ནས་བསོད་ནམས་ནོར་བུ་དང་དེ་འདྲའི་གི་ཁོ་ཚོ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་འགྲོ་ནས། མཇལ་ནས། དེ་དང་འབྲེལ་ནས་ཨ་ནི་རིགས་འགའ་ཤས་ཅིག་གི་བསམ་བློ་ནང་ལོགས་འདི་ཅིག་འཁྲུག་ཡོད་ས་རེད། ག་རེ་བྱས་ཡོད་ཟེར་ན། དེ་དང་མཉམ་དུ་རྒྱལ་བ་རིན་པོ་ཆེ་ནང་འདུག་སེ་བྱས་ནས་མ་རན་པའི་ཚིག་དེ་འདྲ་གི་བེད་སྤྱོད་གཏོང་མཁན་དྲ་རྒྱ་ནང་ལོགས་ཏོག་ཏོག་ཅིག་མཐོང་ཡ་འདུག་དེ་ག་རེ་སླེབས་འདུག་ཟེར་ཅན་རྩ་ན་འདི་ད་བསོད་ནམས་ནོར་བུ་དང་ཨ་ནི་སྤེན་པ་ཚེ་རིང་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་འདུག་ཟེར་བྱས་རིགས་ཅིག་ཡོང་འདུག་ག་རེ་བྱས་ཡོད་ཟེར་ན་དེ་སྐྱབས་མགོན་རིན་པོ་ཆེ་གི་གནང་བཞག་ཡོད་ཟེར་ལྟ་ན་འདུག་ཅེས་བཤད་ཡོང་འདུག་དེ་དེ་འདྲ་མ་རེད་ཟེར་རྣམ་པ་ཚོ་འདི་གསལ་བཤད་ཅིག་བྱེད་འདོད་བྱུང་། ད་གསལ་བཤད་ག་རེ་བྱེད་འདོད་བྱུང་སོང་ཟེར་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དེ་ད་ང་རང་ཚོ་གི་རྒྱུས་ཡོད། མི་ཚང་མ་བཙན་བྱོལ་སྤྱི་ཚོགས་ཡིན་ན་རྒྱུས་མངའ་ཡོད་རྒྱལ་བ་ཐམས་ཅད་མཁྱེན་པ། རྩ་བའི་གི་ཆ་ནས་ང་རང་ཚོ་གི་ད་ཐུན་མོང་དང་ཐུན་མོང་མ་ཡིན་པ་ཟེར་བ་དང་དད་པ་ཡོད་པ་དང་དད་པ་མེད་པའི་དབང་དུ་བྱས་ཟེར་ན་འདྲ། གང་ལྟར་མདོར་བསྡུས་པ་ཡིན་ན་ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པ་དང་ང་རང་ཚོ་བོད་མི་མང་ཆེ་ཤོས་ཅིག་གིས་ག་རེ་ནས་ཟེར། བོད་གངས་ཅན་པ་དེ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱ་ཡིན་པ། རྒྱལ་བ་ཐམས་ཅད་མཁྱེན་པ་དེ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ་དེ་ང་ཚོས་ཡིད་ཆེས་དང་དད་པ་འདུག་སེ་བྱས་བསྡད་ཡོད། ད་མི་མང་ཆེ་ཤོས་ཅིག་གིས་ད་ང་ཚོ་ད་དེ་ནང་རེ་ཟུང་ཅིག་ལ་ད་དེ་ཡོད་རྒྱུ་དཀའ་ལས་ཁག་པོ་རེད། མེད་ན་ཡང་ག་རེ་ཟེར་ན་བོད་མིའི་གི་མངོན་འདོད་ནང་ལོགས་ད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དེ་ད་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་ན་འདྲ་མེད་ན་འདྲ་གང་ལྟར་ག་རེ་ཡིན་ཀྱང་རུང་ད་ལྟ་ང་རང་ཚོ་གི་བོད་མིའི་གི་མངོན་འདོད་ནང་ལ་ཡིད་ཆེས་བྱས་བྱས་འཇོག་གི་ད་དེའི་ཐོག་ནས་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་པར་སྤྲུལ་པའི་གི་ཞབས་ཕྱག་དེའི་ཐོག་ནས་བཞུགས་བསྡད་ཡ་གི་ད་སྐྱེས་བུ་ཅིག་ཆགས་བསྡད་ཡོད། དེ་ཙམ་དུ་མ་ཚད་དེ་འདྲའི་གི་ད་མིང་རག་པ་ཙམ་གྱིས་མ་རེད། རྒྱལ་བ་ཐམས་ཅད་མཁྱེན་པའི་གི་སྐུ་ཚེ་གི་མཛད་རིམ་ནང་ལོགས་རྣམ་པ་ཚོ་གིས་ད་མཁྱེན་ཡོད་རེད། བཟོ་བཟོ་ད་ཡིན་ན་ད་ག་རེ་བྱས་ཟེར་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དེ་རྩ་བའི་གི་ཆ་ནས་ཨ་ནི་ཤེས་བཞིན་གྱི་གོ་རྟོགས་ཧ་ཅང་གི་རྒྱ། ད་ང་ཚོས་དེ་སྤྲུལ་པ་དང་ད་དེ་འདྲའི་གི་ད་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་སྐད་ཆ་དེ་མེད་པ་བྱས་ང་ཚོ་འགྲོ་བ་མིའི་གི་ལྟ་ཚུལ་གྱི་ཅིག་ཐོག་ནས་བཤད་པ་ཡིན་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་དངོས་གནས་བྱས་ན་ད་རྒྱལ་བ་ཐམས་ཅད་མཁྱེན་པ་དང་ཨ་ནི་ཅིག་ཆོས་དང་འཇིག་རྟེན་གང་གི་ཆ་ནས་ཡིན་ན་ཤེས་ཡོན་ཚད་མཐོ་པོ་ཡོད་པ་དེ་རྣམ་པ་ཚོ་གི་མཁྱེན་གསལ་རེད། ད་ལྟ་ང་ཚོའི་གི་འཛམ་གླིང་གི་ཐོག་ནས་བྱས་པ་ཡིན་ན་ད་མི་འཇིག་རྟེན་མི་ཡི་གི་ཉམས་མྱོང་གི་ཐོག་ནས་འཛམ་གླིང་གི་ཆོས་སྲིད་ཀྱི་ཐོག་ནས་ཡིན་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དེ་ཧ་ཅང་གི་ཉམས་མྱོང་ཆེན་པོ་རེད་ཅེས་བྱས། གཉིས་པ་གི་ཆ་ནས་ག་རེ་བྱས་ཟེར། ཆོས་ཀྱི་ཆ་ནས་བཤད་པ་ཡིན་ན་ཆོས་ལུགས་རིས་སུ་མ་ཆད་པ་དང་། ཁྱད་པར་དུ་བོད་གངས་ཅན་པའི་གི་ཆོས་ད་ཕར་དར་ཞིང་རྒྱས་ཀྱི་ནང་པ་སངས་རྒྱས་པའི་གི་ཆོས་དེ་ཚོ་གི་ཐོག་མཐའ་བར་གསུམ་གྱི་དེ་ཚང་མ་དང་རྒྱུས་མངའ་ཧ་ཅང་གི་ཆེན་པོ་ཡོད་འཇོག་ཅིག་དེ་ཙམ་ཙམ་མ་ཚད་ཀྱི་དེང་རབས་ཀྱི་ཉེར་གཅིག་པའི་གི་ནང་ལོགས་ནང་ཤེས་ཡོན་གྱི་རིན་ཐང་ཅན་ཅིག་གི་ཤེས་ཡོན་རྒྱ་ཆེན་པོ་དང་རླབས་ཆེན་པོ་དང་། ད་འཛམ་གླིང་སྒང་གི་མི་ཁ་ཤས་ཀྱི་གཙུག་ཏུ་བཀུར་ནས་བརྩི་བསྡད་ཡག་གི་ཚན་རིག་ཟེར་བ་དེ་སྐད་བྲིས་དེ་ཡང་ཧ་ཅང་གི་གོ་རྟོགས་རྒྱ་ཆེན་པོ་ཡོད་འཇོག་དེ་འདྲའི་ཅིག་རེད། སྤྱིའི་གི་ཆ་ནས་ཤེས་བྱའི་གི་ཆ་ནས་བྱས་པ་ཡིན་ན། ཨ་ནི་ཀུན་སྤྱོད་ཀྱི་ཆ་ནས་བྱས་པ་ཡིན་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དེ་དངོས་གནས་དྲང་གནས་འཛམ་བུ་གླིང་འདི་སྒང་ནང་འགྲོ་བ་མི་རིགས་ག་འདྲ་ཅིག་ཡིན་ན་ཡང་དེ་ཚང་མ་ནི་ཐུགས་བརྩེ་ཉེ་རིང་མེད་པ་ཚང་མ་ནི་དཔེ་ ཨ་ནི་ཤ་ཚ་བསྡད་མཁན་ཅིག་དང་། ཚང་མ་ནང་ལོགས་བརྩེ་བ་ཡོད་མཁན་ཅིག་དང་། ཚང་མ་ནང་ལོགས་ཉེ་རིང་མི་བྱེད་བསྡད་མཁན་གྱི་དབྱེ་འབྱེད་མི་བྱེད་མཁན་དེ་ཅིག་ཡིན་ཡ་དང་། ང་རང་ཚོ་གི་ཨ་ནི་ཅིག་མངོན་སུམ་གྱི་ཚད་གྲུབ་ཆགས་བསྡད་ཡོད་རེད་ཟེར་རྣམ་པ་ཚོར་འདི་ཞུ་འདོད་བྱུང་། དེ་འདྲའི་གི་སྐྱེས་ཆེན་དམ་པ་དེ་འདྲའི་གི་ཁྲོད་དུ་ནང་ལོགས་ད་ང་ཚོ་འཛམ་བུ་གླིང་གི་མི་རིགས་དབྱེ་བ་མ་ཕྱེ། མི་རིགས་རིས་སུ་མ་ཆད་པའི་བོད་གངས་ཅན་པ་ཡིན་ནའང་འདྲ། ཨ་ནི་འདྲ་ཆེན་པོ་ཧོར་གི་མི་ཡིན་ནའང་འདྲ། རྒྱ་ཡིན་ནའང་འདྲ། དབྱིན་ཇི་མགོ་སེར་ཡིན་ནའང་འདྲ། མི་རིགས་ནག་པོ་ཡིན་ནའང་འདྲ། ད་གང་ལྟར་མདོར་བསྡུས་ནས་བཤད་པ་ཡིན་ན་ཆོས་ལུགས་རིས་སུ་མ་ཆད་ཀྱི་མི་ག་འདྲ་ཅིག་གིས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནང་མཇལ་ཁ་གནང་རོགས་བྱོས་ཟེར་ཞུ་བ་ཡིན་ན། ཐམས་ཅད་གནང་གི་རེད། སུ་ནས་ཡིན་ན་གནང་གི་རེད། ཡིན་ན་ད་རེས་ཀྱི་དོན་རྐྱེན་དེ་བསོད་ནམས་ནོར་བུ་མཇལ་ཁ་འགྲོ་བ་དང་གཅིག་ཨ་ནི་སྤེན་པ་ཚེ་རིང་མཇལ་ཁ་འགྲོ་བ་དེ་དོན་རྐྱེན་དེ་རྒྱལ་བ་རིན་པོ་ཆེ་གིས་ཁྱོད་ཚོ་ཤོག་ཟེར་སྐད་བཏང་བཞག་རྒྱུ་གང་ཡང་མ་རེད་ཟེར་ངས་རྣམ་པ་ཚོར་འདི་ཞུ་འདོད་བྱུང་། དེ་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། འོག་གི་ཚོ་དེ་ནི་དགའ་ལྡན་ཕོ་བྲང་གི་ད་ལས་བྱེད་དེ་ཚོ་ཡོད་རེད། ལས་བྱེད་དེ་ཚོ་དང་ཨ་ནི་ཁོ་ཚོ་ཁྱི་སྤྱང་ལག་འབྲེལ་ལབ་དགོས་མ་རེད། ད་དེ་འདྲས་བྱས་ནས་ཨ་ནི་མཇལ་ཁ་བཏང་བཞག་རྒྱུ་གི་གནད་དོན་ཅིག་རེད། དེ་འདྲའི་སོང་ཙང་ཨ་ནི་རྣམ་པ་ཚོ་གིས་ད་ཁོ་ཚོ་ད་བསོད་ནམས་ནོར་བུ་དང་དེ་ནི་ད་ག་རེ་ལབ་ཀྱི་སྤེན་པ་ཚེ་རིང་དེ་ཚོ་མཇལ་ཁ་བཏང་བཞག་རྒྱུ་དེ་ཡི་ཐོག་ནས་ཨ་ནི་རྣམ་པ་ཚོ་གིས་ད་མ་རན་པའི་གི་བསམ་དེ་འདྲའི་གི་ཁུག་ཡོད་ན། དེ་རྒྱལ་བ་ཐམས་ཅད་མཁྱེན་པའི་སྒང་ལ་གཡོ་བ་གང་ཡང་ཡོད་མ་རེད་ཟེར་ངས་ད་རིང་འདི་ཡི་ཐོག་ནས་གསལ་བཤད་དེ་བྱེད་འདོད་བྱུང་། ཁྱོད་རང་ཡིན་ན་འདྲ། ང་ཡིན་ན་འདྲ། ང་ད་གང་ལྟར་སུ་ཡིན་ན་ང་ཚོ་རྒྱལ་བ་རིན་པོ་ཆེ་ནང་མཇལ་ཁ་བཏང་རོགས་གྱིས་ཟེར་བ་ཡིན་ན། དགའ་ལྡན་ཕོ་བྲང་གི་ཁྱེར་ནས་ངས་དྲུང་ཆེན་དེ་ཚོ་དང་དེའི་འོག་དེ་ཚོས་ཡར་བཏང་མ་བཏང་ཅིག་རེད་མི་ཚོ། རྒྱལ་བ་ཐམས་ཅད་མཁྱེན་པའི་ཚོ་མཇལ་ཁ་སུ་ཞུ་བ་ཡིན་ན། མི་མཇལ་གཅིག་ནི་མ་བཏང་བ་བྱེད་ཀྱི་མ་རེད་ཟེར། ག་རེ་ཟེར་ན་ཁོང་འཛམ་གླིང་འདི་སྒང་ནས་མི་མང་ག་འདྲ་ཅིག་ཡིན་ན་དེ་ཚང་མ་ལ་ཤ་ཚ་དང་བརྩེ་བ་བྱས་འདི་ངེད་ཀྱི་སྐྱེས་ཆེན་དམ་པ་ཅིག་རེད། ད་དེའི་ཆ་ནས་ང་ཚོ་སུ་ཡིན་ན་མཇལ་ཁ་རག་གི་རེད། ཡིན་ན་དགའ་ལྡན་ཕོ་བྲང་གི་བཏང་མ་བཏང་དང་དགའ་ལྡན་ཕོ་བྲང་གི་འོག་སྟངས་འཛིན་བྱས་འདུག་ཅེས་ལྷག་འདི་ཡོད་རེད། ད་རེས་ཀྱི་མཇལ་ཁ་དེ་ཞུ་བ་དེ། ད་བསོད་ནམས་ནོར་བུ་དང་སྤེན་པ་ཚེ་རིང་གཉིས་ཀྱི་མཇལ་ཁ་བཏང་མཇལ་ཁ་ཞུ་བ་དེ། དགའ་ལྡན་ཕོ་བྲང་དང་དེ་གཉིས་ད་ལྟ་དེ་གཉིས་ཀྱི། དགའ་ལྡན་ཕོ་བྲང་ཟེར་ན་དགའ་ལྡན་ཕོ་བྲང་ཟེར་ན་ད་ལྟ་དེ་དེ་ཡིན་མ་རེད། དགའ་ལྡན་ཕོ་བྲང་ནང་གི་དྲུང་ཆེན་མ་རབས་ཐ་ཤལ་འགའ་ཤས་ཅིག་དང་ཁོ་ཚོ་དཔུང་སྒྲིག་བྱས་ནས་རྒྱལ་བ་རིན་པོ་ཆེ་ཚོ་བཙན་འཛུལ་བྱས་པ་རེད། ངས་རྣམ་པ་ཚོར་དེ་ཞུ་འདོད་བྱུང་ཡོད། དེ་འདྲའི་སོང་ཙང་རྣམ་པ་ཚོ་གིས་དེ་གཉིས་ནོར་ཡ་ཡོད་མ་རེད། རྒྱལ་བ་ལྔ་པ་དང་ཟླ་བ་ལྔ་པ་ནོར་ཡ་ཡོད་མ་རེད། གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་ནི་ང་ཚོས་ཚིག་མ་རན་པ་ཟུར་ཙམ་ཡང་ཞུ་རུང་གི་མ་རེད། ཞུ་མི་རུང་གི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ད་ལྟ་གོང་གི་གནས་ལུགས་དེ་ཚོ་རེད། ད་ལྟ་གོང་དུ་ངས་ཞུས་སོང་གནས་ལུགས་དེ་ཚོ་ལ་བརྟེན་ནས། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཐུགས་བརྩེ་ཉེ་རིང་ཡོད་མ་རེད། ང་ཚོ་ཚང་མའི་གི་རྩ་བའི་བླ་མ་རེད། དེ་ང་ཚོ་ཆོལ་ཁ་ལ་དར་བཞག་རྒྱུ་ཡོད་མ་རེད། ཆོས་ལུགས་ལ་དར་བཞག་རྒྱུ་ཡོད་མ་རེད། སུ་གང་དར་ཡོད་མ་རེད། ང་ཚོ་བོད་གངས་ཅན་པའི་གི་སྐྱེ་བོ་རྣམས་ལ་བརྟེན་མཁན་གྱི་ཚང་མའི་གི་ཐུན་མོང་གི་ཞི་ལྷག་ཅིག་རེད། རྣམ་པ་ཚོར་དེ་ཞུ་འདོད་བྱུང་། ཞི་ལྷག་གི་ཐོག་ནས་ད་ང་ཚོ་ཆོས་ལུགས་ཀྱི་ཐོག་ནས་ལྟ་བ་ཡིན་ན་ནི་དེ་ནི་དེ་ད་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པ། འཕགས་པ་སྤྱན་རས་གཟིགས་ནི་ཨ་ནི་ཐུགས་བརྩེ་གི་ཉེ་རིང་མེད་པ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཡིན་པ་དེ་ཚོ་ཆོས་ཕྱོགས་ཀྱི་ཐོག་ནས་བཤད་ཡ་ན་ང་ཚོ་མང་པོ་བཤད་ཡ་ཡོད། ཡིན་ན་དེའི་ཐོག་ནས་མ་བཤད་ཡ་ཡིན་ན་ཡང་ང་ཚོས་ད་ལྟ་དེའི་ཐོག་ནས། དེ་འདྲའི་ཅིག་གི་ཞི་ལྷག་གི་ཞབས་བཀྱག་ཅིག་སྒང་ནས་བཞུགས་བཞག་རྒྱུ་སྐྱེས་ཆེན་དམ་པ་དེ་སྤྱིར་བཏང་ནས་ད་ང་ཚོ་ཆོས་ཕྱོགས་བསམ་མ་གཏོང་བ་ཡིན་མི་འདྲ་མིན་སྣ་ཚོགས་རག་སྲིད་དེ། ཡིན་ནའང་ད་རེས་ང་ཚོ་འདི་རག་ཡ་དེ་རྒྱལ་བ་ཐམས་ཅད་མཁྱེན་རྒྱལ་བ་བསྟན་འཛིན་རྒྱ་མཚོ་འདུག་བྱས་ནས་རག་བཞག་རྒྱུ་དེ་དེ་ཧ་ཅང་གི་དངོས་གནས་དྲང་གནས་ཅིག་ད་མིང་དོན་མཚུངས་པའི་གི་འདུག་ཅན་ཅིག་ཆགས་འདི་ཡོད་རེད། དེ་གི་ཐུགས་བརྩེ་ཉེ་རིང་གང་ཡང་གནང་གི་མ་རེད། རྣམ་པ་ཚོ་གི་དེའི་ཐོག་ནས་ཨ་ནི་འདུག་བྱས་ནས་གོང་ས་མཆོག་ལ་མཚན་སྨད་ཞུས་ན་འགྲིག་གི་མ་རེད། བསོད་ནམས་ནོར་བུ་དང་སྤེན་པ་ཚེ་རིང་གཉིས་ཀྱི་ནོར་འཁྲུལ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་གིས་ཅིག་བྱས་སོང་མདོག་མདོག་དེ་འདྲའི་ཅན་དྲ་རྒྱ་གི་ཐོག་ནས་ཚིག་མ་རན་ཡ་དྲི་ངན་མང་པོ་ཅིག་སླེབས་ཀྱི་འདུག་རྣམ་པ་ཚོ་གི་ཐུགས་ལ་ཨོ་དེ་བཞག་རོགས་གནང་ཟེར་དེར། ད་དེའི་ཐོག་ནས་ཡང་བསྐྱར་ཅིག་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། བསོད་ནམས་ནོར་བུ་དང་སྤེན་པ་ཚེ་རིང་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་ནས་དེ་ཉིད་སྤེན་པ་ཚེ་རིང་དང་བསོད་ནམས་ནོར་བུ་གཉིས་ཀྱིས་བྱས་བཞག་རྒྱུ་གི་ནག་ཉེས་ཚང་མ་དག་པའི་བཟོ་ལྟ་ནང་གི་བྱས་ནས་སྤྱི་ཚོགས་ནང་ལ་འུར་སྒྲོག་བྱས་ནས་དར་ནག་ཚོགས་པ་དེ་ཚོས་དེ་འདྲ་བྱས་འདུག་ན། དེ་གང་ཡང་དག་ཡ་ཡོད་མ་རེད་ལབ་པ་དེ་དེ་ཡང་ངས་ཅིག་ཞུ་འདོད་བྱུང་། དག་ཡ་ཡོད་མ་རེད། ག་རེ་ཟེར་ན་ད་གང་ཡང་དག་ཡ་ཡོད་མ་རེད། ག་རེ་ཟེར་ན། དེ་འདྲ་ཡིན་པ་ཡིན་ན་ལབ་ཡོད། ད་ང་ཚོས་ཆོས་ཀྱི་ཐོག་རིག་པའི་གི་ཐོག་བཏང་བ་ཡིན་ན་ཡང་། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ཡོད། ང་ཚོས་ཆོས་ཕུགས་གང་ལ་གཏུགས། ཆོས་ཕུགས་གང་ལ་གཏུགས། ཆོས་ཕུགས་སངས་རྒྱས་ལ་གཏུགས་ལབ། ཆོས་ཀྱི་ཕུགས་དེ་ང་ཚོ་སངས་རྒྱས་བཅོམ་ལྡན་འདས་ལ་ཐུག་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་བཞག་ཡོད་རེད། ཐུབ་རྣམས་བདེན་པ་ཆུ་ཡིས་མི་བཀྲུ་ཞིང་། འགྲོ་ཡི་སྡུག་བསྔལ་ཕྱག་གིས་སེལ་མི་ནུས། ཉིན་གཅིག་རྟོགས་པ་གཞན་ལ་ཕན། ཆོས་ཉིད་བདེན་པ་སྟོན་པས་གྲོལ་བར་འགྱུར་གསུངས་ཡོད། རང་རང་གི་བསགས་བྱང་ཆུབ་སྡིག་པ་དེ་རང་རང་གིས་བཤགས་དགོས་རེད་མ་གཏོགས། དེ་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་ཁྲིད་འགྲོ་བ་ཡིན་ན། ཨ་ནི་ཁོ་ཚོས་ཕར་ཆུ་གིས་འཁྲུ་ཡ་དང་གཙང་མ་བཟོ་ཡ་དེ་འདྲ་གང་ཡང་ཡོད་མ་རེད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་ངོ་2500་གོང་ནས་གསུངས་ཚར་རེད་ང་ཚོ་ལ། ག་རེ་གསུངས་བཞག་ཡོད་རེད་ཟེར་བ་ཡིན་ན་ད་ལྟ་གོང་དུ་རེད། འགྲོ་བ་སེམས་ཅན་རྣམས་ཀྱི་གི་ཐུབ་རྣམས་བདེན་པ་ཆུ་ཡིས་མི་བཀྲུ་ཞིང་། འགྲོ་བ་སེམས་ཅན་རྣམས་ཀྱི་སྡུག་བསྔལ་དེ་ཚོ་ཨ་ནི་ཆུ་གིས་ཕར་འཁྲུ་ཡ་ཡོད་མ་རེད། དེ་ནང་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ལག་པས་ཚུར་བཏོན་ནས་མར་གཡུག་ཡ་གང་ཡང་ཡོད་མ་རེད། ཁོ་ལ་བཏོན་ཡ་གཡུག་ཡ་གང་ཡང་མི་འདུག་ཉིན་གཅིག་རྟོགས་པ་གཞན་ལ་སྤོ་མི་ནུས་ཟེར། སངས་རྒྱས་བཅོམ་ལྡན་འདས་ཁོའི་ཐུགས་རྒྱུད་ལ་ཡོད་པའི་གི་རྟོགས་པ་དེ་ཚོ་སྤྲད་དེ་མར་སྤྲད་ཡ་གང་ཡང་མི་འདུག་ག་རེ་བྱེད་དགོས་འདུག་ཟེར། སངས་རྒྱས་བཅོམ་ལྡན་འདས་ཁོས་གསུངས་བཞག་རྒྱུ་གི་གསུང་རབ་དེ་ཚོ་ལ་ཐོས་བསམ་བྱས་ཉམས་ལེན་བྱས་འདུག་སེ་ཡོང་དགོས་རེད་མ་གཏོགས་དེ་འདྲ་བྱེད་ཡ་ཡོད་མ་རེད་ད། ད་སྔ་མ་གི་ཆོས་ལུགས་སྔ་མ་དེ་ཚོ་ནི་ཡིན་ན་དེ་འདྲ་གི་བྲམ་ཟེ་གི་ཆོས་ལུགས་དེ་ཚོ་ནང་ལ་ཆོས་གང་གར་འཛིན་ན་སྡིག་པ་དག་ཟེར་ན་དེ་འདྲ་གི་རྨོངས་དད་གི་དད་པ་ཁ་ཤས་ཅིག་བཤད་ཡ་ཡོད་རེད། འོ་དེ་ཚོ་འདྲ་བོ་དེ་མ་རེད་ད་ཟེར་སངས་རྒྱས་ཀྱིས་གསུངས་བཞག་ཡོད། དེ་འདྲ་གསུངས་ཡོད་པ་སོང་ཙང་དྭགས་པོ་བསོད་ནམས་ནོར་བུ་དང་ཨ་ནི་སྤེན་པ་ཚེ་རིང་གཉིས་ཀྱིས་ད་ཅིག་རྒྱལ་བ་རིན་པོ་ཆེ་མཇལ་ཁ་ཅིག་ཞུ་བ་དང་ཁོ་གཉིས་གཉིས་ཀྱིས་མི་ཚེ་བསགས་བཞག་རྒྱུ་གི་ནག་ཉེས་དེ་དག་ཡ་གང་ཡང་ཡོད་མ་རེད། དེ་གི་གཙང་མ་ཆགས་ཡ་གང་ཡང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ད་ལྟ་ང་ཚོ་དབྱིན་ཇི་གི་ཐོག་ནས་ཡིན་ན་གོས་འཁྲུད་འཕྲུལ་འཁོར་འདུག་ཨ། ཝ་ཤིང་མི་ཤིན་ལབ་འདུག་དབྱིན་ཇི་གི་ཚིག་ཐོག་ནས་ཡིན་ན། ཝ་ཤིང་མི་ཤིན་ནང་ལོགས་བླུགས་ན་དུག་ལོག་དེ་ཚོ་མར་བླུགས་སོ་རུ་ན་འཇོག་ན་གཙང་མ་བཟོ་ན་ཡར་ཐོན་བ་ཅིག་འདུག་དེ་འདྲ་གང་ཡང་ཐོན་ཡ་ཡོད་མ་རེད། ག་རེ་བྱས་ཚར་དེ་ཚང་མ་སོ་སོའི་གི་སེམས་ཀྱི་ཐོག་ནས་ད་བསྒྱུར་བཅོས་གཏང་དགོས། ད་སོ་སོའི་གི་སེམས་ཀྱི་ཐོག་ནས་བཤགས་སྡོམ་བྱེད་དགོས། སོ་སོའི་གི་སེམས་ཀྱི་ཐོག་ནས་ག་རེ་བཤགས་སྡོམ་བྱེད་དགོས། གཉེན་པོ་སྟོབས་བཞི་གི་སྒོ་ནས་བཤགས་དགོས་པ་ཅིག་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་བ་ཙམ་ཞིག་གིས་དེ་ཉིད་འདུག་སེ་བྱས་ནས་སྡིག་པ་ཐམས་ཅད་དག་འགྲོ་བ་དང་སངས་རྒྱས་འགྲོ་བ་དང་ཐར་པ་ཐོབ་འགྲོ་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་དེ་འདྲ་མ་རེད། ད་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན་དེ་ད་ཡ་དེ་སྐྱབས་མགོན་རྗེ་ཅི་ང་ལོ་ངོ་2500་གོང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་གི་གསུང་རབ་དེ་སྐད་བྲིས་ཀྱི་སྙིང་དོན་དེ་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ང་རང་ཚོར་གོ་བདེ་པོ་དང་སྟབས་བདེ་པོ་བྱས་ནས་གསུངས་ཡོད། གསུང་ཆོས་དེ་ཚོ་དེ། དེ་ཚོ་རྒྱུད་ལ་ཉམས་སུ་ལེན་ནས་ང་ཚོ་དག་དགོས་ཡ་ཅིག་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་མཇལ་ཡ་ཙམ་ཅིག་གིས་འདུག་སེ་བྱས་ན་ང་ཚོ་དག་ཐུབ་ཡ་ཡོད་མ་རེད། དེ་འདྲ་སོང་ཙང་བསོད་ནམས་ནོར་བུ་དང་དེ་ཉིད་ཀྱི་སྤེན་པ་ཚེ་རིང་གཉིས་ཀྱིས་རྒྱལ་བ་རིན་པོ་ཆེ་མཇལ་ཡ་ཙམ་ཅིག་ཁོ་གཉིས་མི་ཚེར་བསགས་བཞག་རྒྱུ་གི་ནག་ཉེས་དེ་ཚོ་དག་ཡ་ཡོད་མ་རེད། ད་དེ་དག་བྱས་པ་ལ་དེ་ཡི་གི་སྡིག་པ་དེ་ཚོ་ནི་ཁོ་རང་གཉིས་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་ཡ་རེད་མ་གཏོགས། ད་ཡོང་ཡ་ཡོད་མ་གཅིག་བྱས། གཉིས་པ་ནི་མི་མང་དེ་ཚོ་ཐུགས་དཀྲུགས་འདི་ཡོད་ར། རྒྱ་ཆེན་མི་མང་བཙན་བྱོལ་མི་མང་ནང་། བཙན་བྱོལ་མི་མང་ནང་ལོགས་དངོས་གནས་དྲང་གནས་རྒྱལ་བ་ཁོ་གཉིས་གཉིས་ཀྱིས་རྒྱལ་བ་རིན་པོ་ཆེ་ནི་གུས་ཞབས་མ་བྱས། ཨ་ནི་མི་མང་ནང་མཐོང་ཆུང་བྱས། ཨ་ནི་ཅི་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་རྒྱུ་གི་དམངས་གཙོ་གཏོར་བཤིག་དང་ད་དེ་འདྲ་གི་ནག་ཉེས་དེ་ཚོ་སྤྲད་དེ་ད་དངོས་གནས་བྱས་པ་ཡིན་ན། དྲ་རྒྱའི་གི་ཐོག་ནས་ད་ངས་ལས་རྒྱུ་ལས་ཀ་ཁ་ཤས་ཅིག་འདི་ནོར་སོང་ཟེར། བོད་རྒྱ་ཆེ་མི་མང་དགོངས་དག་ཟེར། རྒྱལ་བ་ཐམས་ཅད་མཁྱེན་པ་དགོངས་དག་ཟེར་འདུག་སེ་ལབ་དགོས་ཀྱི་ཡོད་ད། དེ་ཚོ་གང་ཡང་མེད་ནས་ནག་ཞིང་ནོར་བཞག་རྒྱུ་ཚང་མ་ནག་ཉེས་ཚང་མ་ཡང་ཡང་དག་པའི་གི་ནང་ལུགས་ཅིག་ཡིན་མདོག་མདོག་འགྲིག་འདུག་ཡོད་མདོག་མདོག་ད་ལྟ་སྐྱག་རྫུན་ལབ་ནས་མི་མང་མགོ་སྐོར་གཏོང་ནས་མུ་མཐུད་འགྲོ་ན་ཤི་འགྲོ་ན་སྨྱོན་བྱེད་ཡ་མ་གཏོགས་ཡར་འགྲོ་ཡ་ཅིག་དེ་རེ་བ་ཁོ་ན་ཡོད་མ་རེད། ཨོ་ངས་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཨ་ནི་བསོད་ནམས་ནོར་བུ་དང་ད་ལྟ་སྤེན་པ་ཚེ་རིང་དེ་ཚོས་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་འདུག་ཟེར་གནང་བཞག་རྒྱུ་དེ་དང་འབྲེལ་ནས་ཨ་ནི་དྲ་རྒྱ་གི་ཐོག་ནང་རྒྱལ་བ་རིན་པོ་ཆེ་ནང་ད་ཨ་ནི་ག་ལོ་ཟུར་ཟའི་གི་ཚིག་དེ་འདྲ་གི་དྲ་ངའི་གི་དྲ་གྲོགས་ནང་ལོགས་ལ་བེད་སྤྱོད་གཏོང་མཁན་སླེབས་ཡོང་གི་འདུག་དེ་སྐད་བྲིས་ཏེ་དེ་འདྲའི་རྩ་བ་ནས་མ་རེད་ཟེར། རྣམ་པ་ཚོ་ངས་དེ་གསལ་སྟོན་བྱེད་སྙིང་བྲོ་སོང་། ད་རེས་དེ་གསལ་བཤད་བྱེད་སྙིང་བྲོ་སོང་། ང་དེ་ག་རེ་བྱས་ཟེར། ཟླ་བ་ལྔ་པ་དང་རྒྱལ་བ་ལྔ་པ་ནོར་ད་ཟེར། གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་ཐུགས་རྒྱུད་དང་གཤིས་ཀ་དེ་ཚོ་ང་རང་ཚོ་རྒྱུས་ལོན་པ་བྱེད་དགོས། རྒྱུས་ག་རེ་ཡོད་རེད། གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་འཛམ་བུ་གླིང་འདི་སྒང་ནས་མི་རིགས་ག་འདྲ་ཅིག་ཡིན་ན་དེ་ཚང་མ་ཁོང་རྒྱལ་སྲས་བྱང་ཆུབ་སེམས་དཔའ་རང་རེད། ཐུགས་བརྩེ་ཉེ་རིང་ཡོད་མ་རེད། ག་འདྲ་ཅིག་ཡིན་ན་སེམས་ཅན་ག་འདྲ་ཅིག་ཡིན་ན་དེ་ཐམས་ཅད་ཀྱི་སྡུག་བསྔལ་འདི་མེད་པ་ཅིག་ཡོང་བ་དང་བདེ་བ་ཅིག་དང་འཕྲད་པ་ཡོང་རོགས་བྱོས་བསམ། ཁོང་དེ་འདྲའི་གི་འབད་བརྩོན་བྱས་འདི་ངེད་ཀྱི་མི་ཅིག་རེད་མ་གཏོགས་ད་སྐྱེས་ཆེན་དམ་པ་ཅིག་རེད་མ་གཏོགས། ད་ལྟ་དེ་ནང་ལོགས་ནས། ཨོ་ཁོ་ངའི་ཕ་ཡུལ་གཅིག་པ་རེད་ད། ཁོ་ང་དང་ལྟ་བ་ཏོག་ཙམ་འཛོམས་པོ་རེད་ད། ཁོ་ང་དང་ལྟ་བ་མ་འཛོམས་ནི་ངེས་རེད་ད་ཟེར་ཕ་ཡུལ་ངེད་ཀྱི་དེ་འདྲ་མ་རེད། འཛམ་གླིང་འདི་སྒང་ན་དངོས་གནས་དྲང་གནས་ང་ཚོ་ལྟ་བ་མ་གཅིག་པའི་གི་ཆོས་ལུགས་ལྟ་བ་མ་གཅིག་ཆོས་ལུགས་དེ་ཚོ་ཕན་ཆེ་ཤོས་ལྟ་བ་གཅིག་མ་རེད། ཡིན་ན་དེ་ཐམས་ཅད་ཡང་། ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་མཉམ་དུ་རུག་རུག་ཅིག་དེ་ཚོའི་གི་ཐོག་ནས་ཡང་ཆོས་ལུགས་ཀྱི་ཞེན་ཁོག་བྱས། ཆོས་ལུགས་མི་ཆོས་མི་ཤེས་ནས་ནི་ཞེན་ཁོག་བྱས་འགྲོ་འདི་ངས་དེ་འདྲའི་གི་རིགས་ཅིག་ཡོད་ར། ཡང་དེ་གའི་གི་རིགས་དེ་ཚོ་སྤྲད་དེ་ཏག་ཏག་སྡོད་ཀྱི་མི་འདུག་ད་ང་ཚོ་ཚང་མ་མཐུན་སྒྲིལ་བྱེད། ཆོས་ཟེར་བ་དེ་སྡུག་བསྔལ་སེལ་ཐབས་བྱེད་ཡ་ཅིག་རེད། དེ་སྡུག་བསྔལ་བཟོ་ས་གི་ཅ་ལག་ཅིག་མ་རེད་ད། དེ་ང་ཚོ་ཆོས་ཀྱི་ཐོག་ནས་ནི་ཞེན་ཁོག་བྱས་དེ་འདྲའི་གི་གནས་ཚུལ་ལ་བརྟེན་ནས་ག་རེ་ཡོང་གི་འདུག་ཟེར་ན། མི་མང་ནང་ལོགས་སྡུག་བསྔལ་མང་པོ་ཅིག་ཡོང་གི་འདུག་ཆོས་ཀྱི་མིང་གི་ཐོག་ནས། དེ་ཚོ་སྤྲད་དེ་ང་ཚོས་སེལ་ཐབས་བྱེད་དགོས། འགོ་ཁྲིད་མཁན་དེ་ཚོ་བྱེད་དགོས་ཟེར། བླ་ཆེན་ཁག་ཚང་མ་ཚོགས་འདུ་ཚོགས་མཉམ་དུ་རུག་རུག་བྱས་ནས་ཆོས་ལུགས་རིས་སུ་མ་ཆད་པའི་གི་ཚོགས་འདུ་འདུག་སེ་བྱས་ནས་ཚོགས་ཐབས་བྱས་ནས་དཀའ་ངལ་དེ་འདྲའི་གི་སེལ་ཐབས་གནང་འདུག་ངས་ཅིག་ར་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་དེ་འདྲའི་སོང་ཙང་། གང་ལྟར་མདོར་བསྡུས་པ་ཡིན་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དང་ལྟ་བ་མ་མཐུན་པ་ཡིན་ན་ཁོང་གི་ཐུགས་རྩིས་ནང་ལོགས་ལ་ལྟ་བ་མཐུན་པ་དང་ཨ་ནི་ལྟ་བ་མཐུན་པ་དང་ཉེ་པོ་བྱེད་པ་དང་ལྟ་བ་མ་མཐུན་པ་རྒྱང་རིང་པོ་ཡོད་མ་རེད་ཟེར། ཁོང་རྒྱལ་སྲས་བྱང་ཆུབ་སེམས་དཔའ་འགྲོ་བ་སེམས་ཅན་ལ་ཐུགས་རྩིས་ཉེ་རིང་ཡོད་མ་རེད། ཨ་ནི་ཁོང་མཇལ་ཁ་བཏང་ཡ་དེ་ཚོ་བྲིས་ཏེ་ང་རང་ཚོ་སུ་མཇལ་ཁ་ཞུ་བ་ཡིན་ན་འཛམ་བུ་གླིང་སྒང་གི་མི་རིགས་ག་འདྲ་ཅིག་ཡིན་ན། རིགས་ཀྱི་དབྱེ་བ་ཡོད་མ་རེད། ག་རེ་ལབ་དགོས་ཀྱི། ང་ཚོས་རྒྱུ་ཆེ་ལོས་ཀྱི་སྐད་ཆ་ཡོད་མ་རེད། ཤེས་ཡོན་ཆེ་ལོས་ཀྱི་སྐད་ཆ་ཡོད་མ་རེད། མེད། ཁ་དོག་གི་དབྱེ་བ་ཡོད་མ་རེད། དབྱིབས་ཀྱི་དབྱེ་བ་ཡོད་མ་རེད། ཕོ་མོ་གི་དབྱེ་བ་ཡོད་མ་རེད། གང་ལྟར་ག་འདྲའི་གཅིག་གི་མཇལ་ཁ་ཞུ་བ་ཡིན་ན་རྒྱལ་བ་ཐམས་ཅད་མཁྱེན་པས་མཇལ་ཁ་མི་གནང་སྲིད་ཀྱི་མ་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། འོ་དེ་ང་ཚོའི་གི་མི་ཚེ་ནང་ལོགས་ནང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་ད་རྗེས་སུ་འབྲངས་ནས་ང་ཚོ་ལོ་ངོ་ད་30་སོ་གྲངས་དེའུ་སུ་ཅིག་འགྲོ་གི་ཡོད་རེད། ང་ཚོ་མ་མཐའ་ལ་མི་ཚོ་ང་འདྲ་བོ་ཅིག་བྱས་པ་ཡིན་ན་ད་ལོ་ངོ་50་ཟིན་འགྲོ་ཟེར་གྱི་རེད། ད་དེ་ནང་ལོགས་ནས་མི་ཚེ་མང་ཤོས་ཅིག་རྒྱལ་བ་ཐམས་ཅད་མཁྱེན་པ་གི་རྗེས་སུ་འབྲངས་ནས་རྒྱལ་བ་ཐམས་ཅད་མཁྱེན་པར་དད་པ་བྱས་པ་དང་ཡིད་ཆེས། དད་པ་དང་ཡིད་ཆེས་དེ་ཡང་རྨོངས་དད་ཙམ་མ་ཡིན་པ་བྱས། ལྟ་ཞིག་དཔྱད་འདུག་བྱས་འདི་ངས་ཅི་ཡིན་ཟེར། དེ་འདྲ་སོང་ཙང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཨ་ནི་ང་ཚོའི་ཐུགས་ཀྱི་རང་བཞིན་འདི་ང་ཚོས་ཧ་གོ་དགོས་ཀྱི་འདུག་ཟེར། དེ་མ་མཁྱེན་ཡི་ཐོག་ནས་ཨ་ནི་རིགས་ཅིག་སོ་སོ་སྡིག་པ་བསགས་ཡ་གི་ད་སུ་ཟེར་བྱས་དེ་འདྲ་བྱས་ཡ་ཡིན་ན་སོ་སོ་སྡིག་པ་བསགས་ཡོད་ར། ཡང་དེ་འདྲ་གི་མི་ཤེས་འདི་ངས་གི་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་མི་རེ་ཟུང་དོན་ཡོང་གི་འདུག་དེ་སྐད་སྤྲད་དུས་ན་ནི་བླ་རྒན་ད་རིང་འདི་ཡི་ཐོག་ནས་བཅར་ནས། ཨ་ནི་འདུག་སེ་བྱས་ནས་འབོད་སྐུལ་ཅིག་ཞུ་མྱོང་ཞུ་འགྲོ་སོང་ཟེར། ཨ་ནི་རྣམ་པ་ཚོ་གིས་ཡང་དེ་ཚོའི་གི་ཐོག་ནས་ང་ལ་ཡིད་ཆེས་བྱེད་དགོས་ཡ་ཡོད་མ་རེད། རྣམ་པ་ཚོ་གིས་ཕར་ལྟ། རྒྱལ་བ་རིན་པོ་ཆེ་ནས་ཉམས་ཞིབ་བྱས་ཞིབ་འཇུག་བྱས། རྒྱལ་བ་རིན་པོ་ཆེ་ག་རེ་གནང་གི་འདུག་དབྱེ་བ་ཕྱེ་མཁན་ཅིག་རེད་འདུག་འཛམ་བུ་གླིང་མི་རིགས་ཀྱི་དབྱེ་བ་ཕྱེ་མཁན་ཅིག་རེད་འདུག་རྒྱལ་ཁབ་ཀྱི་དབྱེ་བ་ཕྱེ་མཁན་ཅིག་རེད་འདུག་རྒྱུ་ཆེ་ཆུང་གི་དབྱེ་བ་ཕྱེ་མཁན་ཅིག་རེད་འདུག་དེ་ཚོ་རྣམ་པ་ཚོ་གིས་བརྟག་དཔྱད་ཡག་པོ་བྱེད་དགོས་ཟེར། བརྟག་དཔྱད་ཡག་པོ་བྱས་མ་ཐུབ་ན་ནི་སོ་སོ་འདི་ནང་ལོགས་སེམས་ཀྱི་ཚོར་སྣང་ཅིག་གི་རྗེས་སུ་འཇུག་ན་ནི་སྐད་ཆ་དེ་འདྲའི་གི་ཁ་ནང་ལོགས་ལ་གང་བྱུང་མང་བྱུང་འདུག་སེ་བྱས་ནས་དོན་ཡོང་གི་འདུག་ཨ། ད་ཁ་ནང་ལོགས་ཟེར་ན་ད་བྲིས་དགོས་ཡ་དེ་ཚོ་སེམས་ཀྱི་ཐོག་ནས་ཅིག་དྲན་བྲིས་དགོས་ཀྱི་ཡོད་རེད་མ་གཏོགས་སེམས་ཀྱི་ཐོག་ནས་མ་དྲན་ན་འགྲིག་གི་མ་རེད། ད་དེ་ཚོ་བྲིས་ཏེ་ཁ་ཤས་ནི་ཡིན་ན་ཅིག་བྱས་ན་ང་ནི་ལྟ་ཚོད་ན་བྱས་འདུག་སེ་བྱས་ནས་ངའི་དྲ་རྒྱ་སྒང་བྲིས་དགོས་ཀྱི་ཡོད་ཀྱི་རེད། དེ་བླ་རྒན་གྱིས་གསལ་སྟོན་བྱས་ནས་སྐད་ཆ་གཅིག་བཤད་མཁན་གྲོལ་སོང་ཟེར་དེ་ཞུ་འདོད་བྱུང་། ད་གཉིས་པ་ངའི་གི་ཆ་ནས་ང་ཚོའི་སྤྱི་ཚོགས་ནང་ལོགས་ག་རེ་བྱུང་ཟེར་ན་ད་ལྟ་མཇལ་ཁ་དང་འབྲེལ་གྱི་གནས་ཚུལ་དེ་དེ་བྱས། ད་དེའི་ཐོག་བསོད་ནམས་ནོར་བུ་དང་ཨ་ནི་སྤེན་པ་ཚེ་རིང་གཉིས་དཀར་པོ་གང་ཡང་ཆགས་ཡོད་མ་རེད་ཟེར་བ་དེ་རེད། དེ་ཁོ་རང་གཉིས་བསགས་བཞག་འཇོག་གི་སྡིག་པ་དེ་ཡོད་ན་འདྲ་ག་རེ་ཡོད་ན་འདྲ་ཁོ་རང་གཉིས་ཀྱི་དེ་རེད། རྒྱ་ཆེན་མི་མང་གི་ཐུགས་དཀྲུགས་བཞག་རྒྱ་ཆེན་མི་མང་གི་དགེ་རྩ་བསགས་དགེ་རྩ་དཀྲུགས་བཞག་འཇོག་ཅིག་ཡོད་ར། ང་ཚོ་བོད་གཞིས་ལུས་མི་མང་བོད་གཞིས་བྱེས་གཉིས་ཀྱི་མི་མང་གི་ཁོ་གཉིས་གནས་སྟངས་ཤེས་མཁན་དེ་ཚོ་ཚང་མའི་གི་དགེ་རྩ་དཀྲུགས་ར། ཁོ་གཉིས་དགེ་རྩ་ཡོངས་སུ་རྫོགས་པ་དཀྲུགས། དགེ་རྩ་དེ་དཀྲུགས་གི་ཨ་ནི་ག་རེ་རེད་ཟེར་བ་ཡིན་ན། འབྲས་བུ་དེ་ཧ་ལས་གི་སྡིག་པ་ཚབས་ཆེན་ཞེ་པོ་རེད་བསམ་ཡོད། ངས་སྡིག་པ་ཚབས་ཆེན་ཞེ་པོ་རེད། ཚད་ལས་བརྒལ་བའི་སྡིག་པ་ཚབས་ཆེན་རེད་བསམ་ཡོད། ག་རེ་ཟེར་ན་ང་ཚོས་མི་གི་ནང་ལོགས་ནང་ཁོང་ཁྲོ་གི་དགེ་རྩ་འཇོམས་སྟངས་ཅིག་གསུངས་ཡོད། ཁོང་ཁྲོ་གི་དགེ་རྩ་འཇོམས་སྟངས་ཅིག་ཡོད་ར། ཨ་ནི་བསགས་པ་སྐད་ཅིག་སྐྱེ་འགྱུར་དེ་ཡི་ཕྱིར། མི་བཟད་ལས་གཞན་སྡིག་པ་ཡོད་མ་ཡིན་ཟེར། ཨ་ནི་ང་ཚོ་བོད་ཕྱི་ནང་གཉིས་ཀྱི་མི་མང་ཚང་མ་ཁོ་གཉིས་གཉིས་ཁོང་ཁྲོ་དཀྲུགས་ཀྱི་ཡོད་ར། ཁོང་ཁྲོ་དཀྲུགས་ཡོད་སོང་ཙང་དེ་གི་དགེ་རྩ་ཧ་ལས་གི་དེ་བཅོམ་ཚར། ད་དགེ་རྩ་ཚད་ལས་བརྒལ་བ་བཅོམ་ཚར། ད་ཁོ་གཉིས་དགེ་རྩ་ང་ཚོ་བོད་མི་དུ་བསགས་པའི་དགེ་བའི་རྩ་བ་བསྐལ་པ་སྟོང་དུ་བསགས་པའི་གི་དགེ་བའི་རྩ་བ་ཁོ་གཉིས་གཉིས་བཅོམ་ཚར། དེ་བཅོམ་པའི་གི་ཨ་ནི་ཁོ་གཉིས་གཉིས་ཀྱི་ད་ལས་འདྲ་བོ་ག་རེ་བསགས་ཀྱི་རེད་ཟེར། མཚམས་མེད་ཀྱི་ལས་བསགས་རེད་བསམ་གྱི་ཡོད་ངས། སྤྱིར་བཏང་མཚམས་མེད་ཀྱི་ལས་དགེ་རྩ་བཅོམ་གྱི་མཚམས་མེད་ཀྱི་ལས་ཟེར་གྱི་དེ་འདྲའི་ང་ཚོ་གྲངས་འདྲེན་ནང་ད་ཡོད་མ་རེད། ཆོས་ནང་ལོགས་བཤད་བཤད་འདྲ་ད་ང་ཚོ་སྡིག་པ་ཚབས་ཆེ་ཤོས་དེ་མཚམས་མེད་ཀྱི་ལས་དེ་རེད། མཚམས་མེད་ཀྱི་ལས་ནང་ལོགས་ཆོས་ཕྱོགས་ཀྱི་ལྟ་བ་ཡིན་ན། མཚམས་མེད་ཀྱི་ལས་དེ་ལ་དེ་ནི་ང་ཚོས་ཕ་བསད་པ་མ་བསད་པ་ཟེར། ཕ་མ་བསད་པ་དེ་གཅིག་ཏུ་བགྲངས། ད་དེའི་དོན་དགྲ་བཅོམ་པ་བསད་པ། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་བཤད་པ། དགེ་འདུན་གྱི་དབྱེན་བྱས་པ། དེ་ནི་དེའི་དོན་དགེ་སློང་མ་སུན་འབྱིན་པ་ཟེར། ད་ ད་མཚམས་མེད་ཀྱི་ལས་དེ་རེད། ལས་ཤུགས་ཚ་ཤོས་དྲག་ཆེ་ཤོས། ད་ལས་ནང་ལོགས་སྡུག་ཤོས་སྡུག་ཤོས་ཅིག་ཡོད་ར། ཨང་དེ་འདྲ་ཁོ་གཉིས་གཉིས་ཀྱིས་བསགས་ཡོད་ད། གཉེན་པོ་སྟོབས་བཞི་ཅིག་དགོས་ན་ཅིག་བཤགས་སྟངས་ན་ཅིག་བྱས་བསམ་ན་ཡག་པོ་ཅིག་མ་གཏོང་ན། ཤི་འདྲི་བ་དང་བཏང་ཟེར་དམྱལ་བ་དེའི་ནང་ན་ཆོས་ཕྱོགས་ནས་ལྟ་བ་ཡིན་ན་དམྱལ་བ་དེའི་ནང་འཆང་ཡག་གི་དེ་འདྲའི་གི་ལས་བསགས་འདུག་ཡོད་ད། དེ་འདྲའི་སོང་ཙང་ད་དེ་ཚོ་སྤྲད་དེ་བཤགས་སྟངས་བྱས་དང་མ་བྱས་ཟེར་བ་དེ་སོ་སོ་ལག་པ་རེད། ད་སོ་སོ་ཚེ་ཕྱི་མ་ན་ཚེ་འདི་ཙམ་མ་ཡིན་གྱི་སྐྱེ་བ་ཕྱི་མ་ཁྱེར་ནས་སྡུག་བསྔལ་མི་འདོད་པ་ཡིན་ན་ནི་བཤགས་སྟངས་བྱེད་དགོས་རེད། ད་དེ་འདྲས་མ་བྱས་པ་ཡིན་ན་ནི་བཤགས་སྟངས་བྱེད་དགོས་ཡ་གལ་ཡོད་མ་རེད། བཤགས་སྟངས་བྱེད་ས་ཡང་མི་འདུག་ཁོ་ཚོས་ང་རང་གི་ཚོར་སྣང་ནང་བྱས་པ་ཡིན་ན་ཐར་པ་ཟེར་ཡིན་ན་དང་དེ་ཉིད་དེ་སྐྱེ་བ་སྔ་ཕྱི་དེ་ཚོ་ལ་ད་ཕན་ཆད་ཁས་ལེན་གྱི་ཡོད་ཀྱི་མ་རེད། ཁོ་ཚོས་ཁས་ལེན་གྱི་ཡོད་ཀྱི་མ་རེད་ཅེས་བྱས། གཉིས་པ་དེའི་ཐོག་ནས་སྔ་ཕྱི་ཁས་མི་ལེན་ཚར་རེད། དལ་འབྱོར་རྟེན་བཟང་ཟེར་གྱི་ཡོད་ར། དེ་ཚོའི་གི་ལུས་རྟེན་དེ་ཚོ་དོན་དུ་གཉེར་གྱི་མ་རེད། ཨ་ནི་དེ་ལས་ཀྱི་ཨ་ནི་ཐར་པ་དོན་དུ་གཉེར་གྱི་མ་རེད། ཐམས་ཅད་མཁྱེན་པ་དོན་དུ་གཉེར་གྱི་མ་རེད། ད་ག་རེ་བྱུང་ན་བྱུང་ཟེར་ཁ་ཐུག་ནང་ལོགས་ན་ག་རེ་བྱུང་ན་ཨ་ནི་ཅིག་སྡུག་རུས་ངན་ཚད་བྱས་ནས་ངན་གི་དེ་འདྲས་རེད་འདུག་ད་དེ་ཚོ་སྤྲད་དེ་ད་ག་འདྲས་བྱས་ན་སངས་རྒྱས་གྲངས་མེད་བྱོན་པ་མ་ཐུབ་ཡིན་ཟེར། ད་ཅིག་འདུས་ཐུབ་དཀའ་ལས་ཁག་པོ་ཡིན་གྱི་རེད། མི་ཚེ་ཁོ་ན་རྒྱལ་བ་ཐམས་ཅད་མཁྱེན་པའི་གི་སྤྱི་བོར་འདོད། བཙན་བྱོལ་སྤྱི་ཚོགས་འདོད། རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་སློབ་བཟང་པོ་དེ་ཚོ་སྤྲད་དེ་གི་ད་ཅི་ཡང་སེམས་རྒྱུད་ཅི་ཡང་དུལ་མི་འདུག་མ་དུལ་བ་བྱས་ནས་རྡོ་ཕང་བ་རྒྱ་མཚོའི་དབྱིངས་སུ་གཡུག་པ་དང་གཅིག་པ་རེད། རྡོ་ཕང་བ་རྒྱ་མཚོའི་དབྱིངས་སུ་དེ་ལོ་ངོ་ས་ཡ་སྡོད་ན་ཅི་གནོན་པ་ཆགས་ཡ་ཡོད་མ་རེད། དེ་འདྲ་བོ་རེད་འདུག་ད་ལྟ་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལ་ཡར་འཛུལ་འོང་མཁན་གི་ཆབ་སྲིད་ཀྱི་མི་སྣ་ཅིག་ཡོད་ར། དེ་ཚོ་མང་པོ་ཅིག་ཨ་ནི་སྒེར་གྱི་ཚོགས་གཞོན་དང་ཨ་ནི་དགའ་ཉེ་སྤུན་གསུམ་གྱི་ཨ་ནི་ཅིག་ད་ག་རེ་ལབ་དགོས་ཀྱི་གོ་ས་དང་འཚོ་གནས་དང་དེ་ཡང་ག་རེ་ཟེར་ན་གོ་བ་ལ་ཚེ་འུ་དང་ཚེ་སྟོང་དེ་ཨ་ནི་བོད་མི་གི་སྤྱི་གི་མིང་གི་ཐོག་ནས་ཁེ་ཕན་དེའི་ཐོག་ནས་ཨ་ནི་སྒེར་གྱི་ཐོག་ནས་ཁེ་ཕན་སྤུང་བ་ཅིག་ཡོད་ར་བསམ་དེ་འདྲས་ཅིག་བཏང་ནས་སླེབས་འོང་མཁན་གྱི་དེ་འདྲས་རེད་འདུག་ང་སེམས་ཚོར་བ་དེ་དངོས་གནས་ཀྱི་གོ་གི་འདུག་ད། ད་ག་ཟིག་ངས་འདི་ཅི། ཆབ་སྲིད་སྐད་ཆ་དང་སེམས་ནང་ལོགས་ཀྱི་དེ་འདྲའི་སྐད་ཆ་མེད་ད། དེ་ག་འདྲ་ཆ་ཆ་སྐད་ཆ་མེད་ད། ང་སེམས་ཀྱི་གཏིང་ནས་དེ་འདྲ་དྲན་ཡོང་གི་འདུག་ད། ཁོ་ཚོའི་བྱེད་སྟངས་ད། དེ་གཅིག་རེད། ད་གཉིས་པ་གཅིག་དེ་ག་རེ་རེད་ཟེར་བ་ཡིན་ན། ད་ཁ་སང་ངས་ཆུ་ཅིག་ཞུས་ཡོད། ད་ད་ལྟ་ང་རང་ཚོ་བོད་དོན་ཟེར་བ་དེ། བོད་མི་རིགས། བོད་ཀྱི་རྩ་དོན། བོད་ཀྱི་ཕུགས་བསམ་ཟེར་བ་དེ། ད་ད་ལྟ་ང་ཚོ་སྟབས་མ་ལེགས་པ་ཅིག་ནི་ག་རེ་ཆགས་འདི་ཡོད་རེད་ཟེར་བ་ཡིན་ན། ང་རང་ཚོ་གི་གཞུང་འདི་ནི་ཨ་ནི་བོད་ཀྱི་ཕུགས་བསམ་ལ་བསམ་བློ་མི་གཏོང་འདི་ངས། བོད་ཀྱི་རྩ་དོན་ལ་བསམ་བློ་མི་གཏོང་འདི་ངས། ད་དེ་ཁ་ཐུག་ནང་ཁེ་ཕན་གང་རག་རག་རྐང་པ་གཉིས་བཙུགས་བྱས་ངས་དེ་འདྲའི་མང་པོ་ཅིག་སླེབས་ཡོང་གི་འདུག་ཟེར་བླ་རྒན་གྱི་དེ་ཚོ་ཡོང་གི་འདུག་དེ་གཅིག་བྱས། ད་དེ་འདྲའི་གི་རྩ་དོན་མི་རིགས་འཐབ་རྩོད་ཀྱི་ཆེད་དུ་དངོས་གནས་བྱས་པ་ཡིན་ན་ད་ལོའི་གི་གོ་སྐབས་ཅིག་ང་ཚོ་ཡོད་རེད། རྒྱལ་སྤྱི་གི་ཐོག་ནས་ང་ཚོ་གོ་སྐབས་མང་པོ་ཅིག་ཡོད་རེད། ད་གོ་སྐབས་དེ་ཚོ་ཚང་མ་ཆུད་ཟོས་བཏང་འདུག་གོ་སྐབས་ཚང་མ་རུལ་བཅུག་འདུག་གོ་སྐབས་ཟེར་བ་དེ་ཡང་ནས་ཡང་དུ་ང་ཚོ་རག་ཡོད་མ་རེད། གོ་སྐབས་བཟང་པོ་དེ་དངོས་གནས་དྲང་གནས་ལོ་ཡུན་རིང་པོ་ཞིག་ནས་མ་གཏོགས་ལོ་ཆ་ཆེན་གཉིས་ལྟ་བུ་རེ་ཞིག་གོ་སྐབས་དེ་ཡོད་ཡོད་པ་མ་རེད། ཡོད་མ་རེད་གོ་སྐབས་ཟེར་བ་དེ། གོ་སྐབས་ཟེར་བ་དེ་ཞེ་དྲག་དཀོན་པོ་རེད། ད་ལྟ་ང་ཚོ་གོ་སྐབས་བཟང་པོ་ཅིག་དེའི་ཐོག་ནས་ད་ང་ཚོ་ཅིག་རྒྱལ་སྤྱི་གི་ང་ཚོ་བོད་ཀྱི་གནས་ཚུལ་འདི་ལ་རྒྱལ་སྤྱི་གི་རང་བཞིན་ལྡན་པ་ཅིག་ནས་ཡར་འཇུ་ཐུབ་ཡག་གི་ཨ་ནི་ཅིག་ད་དེ་གང་ནང་སྲིད་སྐྱོང་བློ་བཟང་སེང་གེ་དེ་ཚོའི་སྐོར་ལས་བརྗོད་ད་ཟེར་ན་མི་འདུག་ད་དེ་ཅིག་སྲིད་སྐྱོང་བློ་བཟང་སེང་གེ་གཅིག་པུ་མ་རེད། ད་ང་ཚོའི་གཞོན་ནུ་ཚོགས་པ་ན་བོད་རང་བཙན་སློབ་ཕྲུག་ཚོགས་པ་ན་དེ་ཉིད་དེ་སྔ་མ་ནས་ཡིན་ན་ང་རང་ཚོ་གི་གཞུང་དེ་ཚོ་ན་ཚང་མ་གི་སྐོར་ལས་བརྗོད་སྐྱབས་མགོན་གཙོ་བོ་ད་སྣེ་ཁྲིད་མཁན་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་སྣེ་ཁྲིད་ནས། ཨ་ནི་ང་ཚོ་བོད་མི་གི་ད་གནས་སྟངས་དེ་རྒྱལ་སྤྱི་གི་སྡིངས་ཆ་སྒང་ག་ལ་གང་འཚམ་ཅིག་ཤེས་ཐུབ་པ་རེད། ད་དེ་ཡར་རྒྱས་གཏང་དགོས་ར། ཡར་རྒྱས་གཏང་ཡ་ཚོད་དུ་ད་མར་ཉམས་འགྲོ་གི་འདུག་ཟེར། ད་ང་ཚོ་བོད་མི་ནང་ལོགས་ལ་བསམ་ཚུལ་དེ་ཤུགས་ཆེན་པོ་སླེབས་པ་རེད། བསམ་ཚུལ་ཤུགས་ཆེན་པོ་ག་རེ་སླེབས་ཡོད་རེད་ཟེར་བ་ཡིན། སྤྱིར་བཏང་ནས་བསམ་ཚུལ་དེ་ཚོ་སྤྲད་དེ་ང་ཚོ་ཞིང་ཁ་བཏོན་འདི་ངན་དང་བོད་དོན་གྱི་ཐོག་དོ་སྣང་མི་བྱེད་འདི་ངན་དེ་ཚོ་སླེབས་ཡོད་མ་རེད། ད་དེ་མི་ཚད་སོ་སོའི་ལྟོ་གོས་ནང་མགོ་འཁོར་འདི་ངན་དེ་ཚོ་ནང་སླེབས་ཡོད་མ་རེད། དེ་བསམ་ཚུལ་དེ་ག་རེ་སླེབས་ཡོད་ཟེར། བོད་ཀྱི་ཕུགས་བསམ་དེ་ངན་དང་བོད་མི་རིགས་དང་བོད་ཀྱི་རྩ་དོན་དེ་སྐད་ནས་བསམ་བཏང་འདི་ངན་དེ་ཚོ་སྤྲད་དེ་སླེབས་ཡོང་གི་འདུག་ད་དེ་སྐད་སུ་སླེབས་འདུག་ཟེར་བསྟན་འདུག་ཟེར་ན། སྔ་མ་ང་ཚོ་ཨ་རི་ནང་ལོགས་ད་བོད་དོན་གྱི་ཐོག་ནས་དཔེ་ལས་འགུལ་ཤུགས་ཆེན་སྤེལ་འདི་ངན་སྤུ་གུ་ཅིག་ཡོད་ཨང་། ཁོས་ཁ་ཚིག་ཨེ་ཤི་ཡའི་རང་དབང་རླུང་འཕྲིན་ཁང་ལ་ལབ་སོང་། ད་ང་ཚོའི་བོད་ཀྱི་ག་རེ་ལབ་དགོས་ཀྱི་རྩ་དོན་འཐབ་རྩོད་དེ་རྒྱལ་སྤྱི་གི་ཐོག་ནས་མར་ཉམས་འགྲོ་གི་འདུག་ཉམས་འགྲོ་གི་འདུག་ཅིག་བྱས། དེ་མི་ཚད་རྒྱལ་སྤྱི་གི་ཨ་རི་གི་རྒྱལ་སྤྱིའི་ཆོས་དད་རང་དབང་ཚོགས་པའི་གི་ ཚོགས་གཙོ་ནོར་མ་རེད། ཁོ་བསྟན་འཛིན་རྡོ་རྗེ་ཡོད། ང་རང་ཚོ་བོད་པ་ར་སྦེལ་ཀོབ་པའི་གཞིས་ཆགས་ར་ད། བསྟན་འཛིན་རྡོ་རྗེ་གིས་ཁ་ཚིག་ད་ག་རང་གསུངས་སོང་། སྙིང་རྗེ། དེ་མི་ཚད་རྒྱལ་སྤྱི་གི་ཐོག་ནས་དངོས་གནས་ཆབ་སྲིད་ཀྱི་ཐོག་ནས་ད་འདི་ངས་ཉམས་མྱོང་ཆེན་པོ་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ནས་ད་ཆབ་སྲིད་ཀྱི་ཐོག་ནས་སློབ་སྦྱོང་བྱས་ནས་ཡོང་བཞག་རྒྱུ། ཆབ་སྲིད་ཀྱི་ཐོག་ནས་འབུམ་རམས་པ་བྱས་བཞག་རྒྱུ་ད་ཅི་ཡོད་རྒྱུ་དེ་ད་ལྟ་དེ་རེད། སྲིད་སྐྱོང་བློ་བཟང་སེང་གེ། སྲིད་ཟུར་བློ་བཟང་སེང་གེ་ལབ་ན་འདྲ། སྲིད་སྐྱོང་བློ་བཟང་སེང་གེ། མཁས་དབང་བློ་བཟང་སེང་གེ་ལབ་ན། བློ་བཟང་སེང་གེ་ལབ་ན་འདྲ། ད་གང་ལྟར་ཁོས་ཡང་ཁ་སང་ད་ག་རང་གསུངས་སོང་། ད་ག་རང་གི། ད་དེ་དེ་བཞིན་དུ་རེད། དེ་ནི་ང་རང་ཚོ་དོ་སྣང་སྤྲད་འདུག་པ་ཡིན་ན་ཡང་། ཨ་ནི་འཐབ་རྩོད་བྱེད་མཁན་དང་ལས་འགུལ་སྤེལ་འདུག་མཁན་ང་རང་ཚོ་གི་དེ་མ་གཏོགས་མི་འདུག་ཨ། གཞོན་ནུ་ཚོགས་པ་དང་དེ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ། ཁོ་ཚོས་རྒྱལ་སྤྱི་གི་སྡིངས་ཆ་སྒང་ཏོག་ཙམ་གཡོ་འགུལ་ན་ཅིག་བྱས། ལས་འགུལ་ན་ཅིག་སྤེལ། ཨ་ནི་ད་ལྟ་ཨ་རི་དང་ཚང་མ་ཡང་ཕྱིར་འཐེན་བྱེད་ཡོད་ཟེར་ཁོ་ཚོས་ལས་འགུལ་ཅིག་སྤེལ་གི་འདུག་མ། ང་རང་ཚོ་གཞུང་ཕྱོགས་ནས་གང་ཡང་བྱེད་ཐུབ་ཀྱི་མི་འདུག་ཅི་ཡང་བྱེད་ཐུབ་ཀྱི་མི་འདུག་ད་ལྟ་ཅི་ཡང་མི་བྱེད། གང་ཡང་མ་བྱས་ན་ཅིག་ཁ་བཙུམ་སྡོད་ན་དེ་ཨོ་ཙི་རེད། ད་ལྟ་དེ་འདྲའི་ལས་འགུལ་སྤེལ་མཁན་དེ་ཚོར་དགག་པ་རྒྱག་ས་སླེབས་ཡོང་གི་འདུག་ག་རེ་ག་རེ་བྱས་ཡོད་ཟེར། འདྲེ་རྒྱ་ནག་ནང་ལོགས་དེ་ལས་འགུལ་སྤེལ་ན་ག་རེ་ཡོང་བ་ཡོད་ཟེར། དེ་ལྟ་བ་ཡོད་མཁན་གངས་ཅན་སྐྱིད་གཤོངས་ནང་ལོགས་མི་རྒན་མང་པོ་ཅིག་འདུག་ད་ཟེར། ང་དེ་དངོས་སུ་འཕྲད་ནས་ང་ནི་བཤད་བཞག་མཁན་མང་པོ་ཡོད་ཁོ་ཚོ། ད་དེ་འདྲའི་སོང་ཙང་དེ་ཚོ་རིགས་ཁ་ཤས་ཅིག་ག་རེ་ཟེར་ན། ཨ་ནི་ཅིག་བོད་མི་གི་ཐོག་ནས་ཁེ་ཕན་རག་བཞག་རྒྱུ་དེ་ཟ། དེ་ཉིད་ལྷོད་ལྷོད་སྙིང་ཁ་བཏང་སྡོད་ཡག་གི་ཆ་ཡི་དེ་རེད་འདུག་ང་ཚོ་59ལོ་ནས་ས་མ་ཤོར་སྔོན་ནང་ལོགས་ནས་ཨ་ནི་ཅིག་རྒྱ་ནག་གི་རྒྱ་གི་ཡ་དམག་ག་ཚོད་བྱོས་ན་ཨ་ནི་ལྷ་སའི་ཐུགས་སྤྲོ་བཏང་སྡོད་ཡག་ཅིག་ཡོད། ཨང་དེ་ཡང་བསྐྱར་རྒྱུན་འཛིན་བྱས་འདུག་བྱས་ཀྱི་འདུག་ཨ་ལ། དེ་ཏག་ཏག་སྡོད་ཀྱི་མི་འདུག་ཨ་ཟེར། དེ་ནི་ཡང་ལས་འགུལ་སྤེལ་མཁན་ལ་དགག་པ་རྒྱག་གི་འདུག་ཨ་ཟེར། དེ་ཚོ་ཏག་ཏག་སྡོད་ཀྱི་མ་རེད་ཨ་ཟེར། སོ་སོས་ལས་མ་ཐུབ་པ་མ་ཚད་ལས་འགུལ་སྤེལ་མཁན་ནང་ལོགས་ནས་ག་རེ་ཡོད་རེད། ད་དེ་བྱས་ཀྱི་རེད་ཟེར། དེ་ཚོ་སྤྲད་དེ་ཚབས་ཆེན་ཞེ་དྲག་རེད་བསམ་གི། ཚབས་ཆེན་ཞེ་དྲག་རེད་བསམ། ད་དེ་འདྲའི་གི་དགག་པ་རྒྱག་དགོས་དང་། འོ་ན་ཁོ་ཚོས་དགག་པ་དེ་འདྲ་བྱས་ན་ག་རེ་བྱེད་ཀྱི་རེད། ག་རེ་བྱས་ན་བྱེད་ཀྱི་རེད་ཟེར། དེ་ནི་ང་དོགས་པ་ཟ་གི་འདུག་ད་ཨ་ལ་ད་དོགས་པ་ཟ་གི་འདུག་ཟེར། ག་རེ་ཟེར་ན་ལས་འགུལ་སྤེལ་ཡ་དེ་གི་ང་ཚོ་བོད་ཕན་ཡོད་རེད། ད་དེ་ལས་འགུལ་དེ་གི་ག་རེ་གནོད་ཡོད་རེད་ཟེར་བ་ཡིན་ན། རྒྱ་ནག་གི་ཨ་ནི་ག་རེ་ལབ་དགོས་ཀྱི། ད་ནོར་འཁྲུལ་ཅན་ཅིག་གི་སྲིད་ཇུས་ལག་བསྟར་དེ་ཚོ་གནོད་ཡོད་ར། ཕུགས་ཀྱི་རྒྱ་ནག་ནང་ཕན་ཡོད། རྒྱ་ནག་མི་མང་ཕན་ཡོད། ཕུགས་ལ། འཕྲལ་སེལ་གྱི་ཨ་ནི་ནོར་འཁྲུལ་ཅན་གྱི་སྲིད་ཇུས་ལག་བསྟར་དེ་ལ་ཨ་ནི་གནོད་ཡོད། ནོར་འཁྲུལ་ཅན་གྱི་སྲིད་ཇུས་ལག་བསྟར་དེ་ལ་གནོད་ཡོད་འདུག་ཟེར་ཨ་ནི་དགག་པ་རྒྱག་ཡོང་བ་ཡིན་ན་ཨ་ནི་ག་པར་འགྲོ་གི་ཡོད་རེད་ཟེར། དེ་ང་ཚོ་ཚང་མ་གི་མགོ་ཀླད་པ་ཅིག་འཁོར་རྒྱུ་ཡོད་པ་སོང་ཙང་བསམ་བཏང་དགོས་ཡ་གལ་ཆེན་པོ་རེད་ཤག་ཟེར། ང་དེ་ཚོར་གི་འདུག་ཟེར་དེ་ཞུ་འདོད་བྱུང་། ད་དེ་མ་ཚད་ད་ལྟ་ང་ཚོ་གི་ད་ལས་ཀྱི་བསྐོ་བཞག་བྱས་བཞག་འཇོག་གི་ད་ཅི་ང་ཚོ་བོད་མི་དེ་ཚོས་ཁོ་ཚོ་གླ་ཆ་སྤྲད། ཁོ་ཚོས་དེ་ཟ་ནས་ཨ་ནི་ང་ཚོ་ལས་ཀ་ཅིག་ལས་ཀྱི་རེད་བསམ་གི་ཡོད་བཞག་འཇོག་གི་རྐུབ་བཀྱག་མང་པོ་ཅིག་ཡོད་རེད། རྐུབ་བཀྱག་དེ་གའི་ཁྲོད་སྡོད་ནས་ངས་དེ་ཚོ་ག་རེ་བྱས་ཡོང་འདུག་ལབ། འགུལ་གི་འདུག་དང་འགུལ་གི་མི་འདུག་ལས་ཀ་ལས་གི་འདུག་དང་ལས་གི་མི་འདུག་ལས་ཀ་ལས་གི་མི་འདུག་ན། ཨ་ནི་ང་ཚོ་བོད་པ་དེ་ཚོས་ཁོ་ཚོ་ཟ་བཅུག་འཐུང་བཅུག་གླ་ཆ་སྤྲད་སྡོད་བཅུག་ན་དེ་ང་ཚོའི་ལྐུགས་རྟགས་ཅིག་མ་རེད་ཟེར། འོ་འདུག་སེ་བྱས་ནས་ངས་དྲི་བ་དེ་གཅིག་བཏང་ངས་འགྲོ་སོང་། དེ་ཉིད་དེ་དང་འབྲེལ་ནས་ད་ཁ་སང་ཨ་རི་ནང་ལོགས་བྱུང་སོང་། ད་ཨ་རི་ནང་ལོགས་ད་ལྟ་ང་ཚོས་དོན་གཅོད་ཅིག་བསྐོ་བཞག་བྱས་ར། ཨ་ནི་ཅི་ད་ང་ད་དུས་ཚོད་ཏག་ཏག་གོ་མ་སོང་། དངོས་གྲུབ་ཚེ་རིང་དེ་ཚོ་དུས་ཚོད་མ་ཚང་བ་ནས་ཨ་ནི་སྤེན་པ་ཚེ་རིང་གིས་ཕུད་རེད་ཟེར་ཁ་སང་དེ་འདྲ་བཤད་འདུག་འདུག་ད་དུས་ཚོད་ཚང་ཡོད་བཤད་མི་བཤད་ངས་དེ་ཚོ་ཏག་ཏག་ཧ་གོ་མེད། གང་ལྟར་ཕུད་བཞག་རེད་ཟེར་མི་ཚོ་གིས་དེ་འདྲ་བཤད་འདུག་འདུག་ཅིག་བྱས། ཨ་ནི་དེ་མ་ཕུད་ནས་དེ་ཡི་གི་ཚོའི་ནང་ལོགས་ནས་ཡང་གཞན་དག་ཅིག་འདུག་ཨ། ཁོ་ག་རེ་ཟེར། མིང་འདི་བརྗེད་འདིར་ད། ནོར་རྒྱས་ག་རེ་ཡིན་ན་ཅིག་ལབ་འདུག་དེ་ཁོ་ནོ་སྔ་མ་ནང་ལོགས་ནང་ངོ་དེབ་དང་དེ་ཚོ་གང་ནང་ལོགས་ནང་ག་རེ་བྱས་ཡོད་ཟེར་ན། ཁོ་དང་ཁོའི་གི་སྐྱེ་དམན་གི་ཁྱིམ་ཚང་དེ་ཚང་མ་དེ་ད་སྔ་མ་ང་ཚོའི་ཨ་རི་གི་ཌོ་ལར་ས་ཡ་2 དང་ཕྱེད་ཀ་ཟེར་དཀྲུག་ཤིང་བརྗོད་འདུག་ངས་ད་དེ་སྐྱག་རྫུན་འདུག་མི་མང་ནང་ལོགས་སེམས་ཁུར་གྱི་དཀྲུག་ཤིང་བརྗོད་འདུག་ངས་དེ་གི་བོད་མི་གི་འདུག་རོགས་རེད་འདུག་ཨ་ཅིག་བྱས། གཉིས་པ་གཅིག་ནི་ཁོ་རང་གཉིས་ན་སྔ་ཕྱི་བར་སོང་ནི་ད་སྲིད་སྐྱོང་བློ་བཟང་སེང་གེ་གིས་ད་དེ་ནང་ལ་དགག་པ་མང་པོ་བརྗོད་འདི་ངས་དྲ་རྒྱ་གི་ཐོག་ནས་ཚིག་སྡུག་རིགས་ངན་ཚད་བྲིས་འདི་ངས་གི་དེ་འདྲ་ཅིག་རེད་འདུག་ཨ་ཅིག་བྱས། ཨ་ནི་གསུམ་པའི་གི་ཐོག་ནས་ག་རེ་རེད་ཟེར་ན། སྲིད་སྐྱོང་བློ་བཟང་སེང་གེ་སྡུག་རིགས་ངན་ཚད་བྲིས་ཨ་འབྲི་ཡ་བྱས། སྤྱིར་བཏང་ལས་དོན་ག་རེ་ཡིན་ན་བློ་བཟང་སེང་གེ་ང་ཚོས་བློ་བཟང་སེང་གེ་གི་ལས་དོན་ཡག་པོ་ལས་ཟེར་ང་ཚོ་བོད་མི་རྒྱབ་སྐྱོར་བྱས་ཡོད་རེད་མ། ཁོ་བློ་བཟང་སེང་གེ་རེད་བཤད་ཟེར་རྒྱབ་སྐྱོར་བྱས་ཡོད་མ་རེད། ད་དེ་འདྲའི་གི་ལས་དོན་མ་འགྲིག་གི་ཆ་དེ་ཚོ་སྐྱོན་སྟོན་ཐུབ་ན་འགྲིག་གི་ཡོད་ད། ཡིན་ན་དེ་མ་བྱས་པ་ཅན་མ་དགའ་གི་ཚིག་མ་རན་པའི་ཚིག་དེ་འདྲ་རྐྱང་རྐྱང་བཤད་སྡོད་ནི་ངས་ཅི་རེད་འདུག་ད་ཁ་སང་ཁོ་ཕ་གི་ནང་ལོགས་ག་རེ་བྱས་ན་ཞག་མ་འགྲོ་སྒོ་ང་རག་གི་ཡིན་ལབ་འདུག་ཞག་མ་འགྲོ་སྒོ་ང་ག་འདྲ་ནས་ཡིན། 2008་ནང་ཞག་མ་འགྲོ་སྒོ་ང་ནས་སོང་ག་རེ་རག་སོང་། ད་ལྟ་དེ་ཚོ་ཁྲིད་མང་པོ་ཅིག་ང་དོགས་པ་ཟ་ཡོང་འདུག་ཟེར། ཞག་མ་འགྲོ་སྒོ་ང་རག་གི་ཡིན། གཅིག་བྱེད་ཀྱི་ཡིན། གཉིས་བྱེད་ཀྱི་ཡིན་ལབ་ཀྱི་ཡོད་ར། དེ་ཚོ་རྐང་པ་གཉིས་བཙུགས་བྱས་འཚོ་བ་གཏན་འཁེལ་བཟོ་གི་འདུག་ལབ་དེར། ག་རེ་ཟེར་ན། ཨ་ནི་ཕར་རྒྱ་འགྲོ་ན་ལོག་ཆོག་ཆོག་བོད་ནས་ཡོང་ན་ཟ་ཆོག་ཆོག་ཨོ་ད་དེ་སྐད་བྲིས་དེ་ང་ཚོ་བོད་རིགས་དེ་ཚོ་ནང་རྩ་ཡིག་ཆ་ནས་དེ་སྐད་བྲིས་དེ་ད་དགོས་ཀྱི་འདུག་དགོས་ཀྱི་མི་འདུག་དུ་བསམ་གཏོང་དགོས་ཡ་གི་གནད་དོན་ཆེན་པོ་ཅིག་ཆགས་ཀྱི་འདུག་ཨ་ནི་ཞག་མ་འགྲོ་སྒོ་ང་རག་གི་དེ་འདྲའི་གི་མི་དེ་ཚོ་ང་ཚོར་དགོས་ཀྱི་འདུག་ད་དགོས་ཀྱི་མི་འདུག་དེ་སྐད་ཚང་མ་བསམ་གཏོང་དགོས་ཀྱི་འདུག་ཟེར། ད་ཀོ་རི་ཡང་དེ་འདྲའི་གི་ཕན་ཡང་ཐོགས་སྲིད་ཡ་རེད། ཕན་ཐོགས་ཐོགས་ཀྱི་མ་རེད་ཟེར་ངས་རྩ་བ་ལབ་མེད། ག་རེ་བྱས་ཟེར་ན་ཡང་ཀོ་རི་ཕན་ཐོགས་སྲིད་ཡ་རེད། དེ་འདྲའི་གི་ང་ཚོས་དེ་ལྟ་ཡ་འདུག་ཨ། ལྟད་མོ་དེ་ཚོ་ལྟ་ཡ་ཡོད་རེད། ད་ང་ཚོ་བོད་རིགས་ནང་ལོགས་སྒྲུང་དེ་བཤད་བཤད་ན་དེ་བློ་ལ་འཐད་པོ་ཡོད་རེད་བསམ། ཨ་ནི་ང་ཚོ་སྔ་མ་ནང་དང་གུང་ཁྲན་དང་གོ་མིན་འཛིང་གི་ཟེར། གུང་ཁྲན་གོ་མིན་མ་ལབ། རྒྱ་པན་གྱིས་རྒྱ་ནག་ནང་དམག་རྒྱག་གི་དུས་ཚོད་རི་འགོག་དམག་འཁྲུག་ལབ་གི་མ་རེད། ད་དེ་ཅི་རྒྱ་པན་གྱིས་རྒྱ་ནག་བཙན་འཛུལ་བྱས་ཀྱི་དུས་ཚོད་དེ་ཡི་སྐབས་སུ་གི་རྒྱ་གི་ལྟད་མོ་འཁྲབ་བྱ་རྒྱུ་མང་པོ་ཡོད་རེད། ད་དེ་ནང་ལོགས་ནང་རིག་པ་འདོན་མཁན་མང་པོ་འདུག་ནང་རིག་པ་དེ་ཚོ་འདོན་མཁན་དེ་ཚོ་ཨ་ནི་ཀོ་རི་ཡང་སོ་སོ་མི་རིགས་ཕན་ཐོགས་ན་འདུག་ཨ། ཁོ་ཕར་ཕར་རྒྱུག་ཚུར་ཚུར་རྒྱུག་འདི་འདྲ་གི་ད་དེ་འདྲའི་ནང་གི་བེད་སྤྱོད་ཡོད་མཁན་ཅིག་བྱེད་འདོད་ཡོད་ཡིན་ན་ག་རེ་ཡིན་མགོ་ཚོས་མ་སོང་ཟེར་དེ་བཤད་འདོད་བྱུང་། གང་ལྟར་ཞག་མ་འགྲོ་སྒོ་ང་རག་ཐབས་བྱེད་གི་གཅིག་བྱེད་གི་གཉིས་བྱེད་གི་མདོག་མདོག་བྱས་ནས་དེ་ཚོ་ཚང་མ་དེ་ད་ང་ཚོས་ལྟ་འདི་ད་སྤྱིར་བཏང་ནས་ང་ཚོ་མི་རིགས་འཐབ་རྩོད་ཟེར་བ་དེ་ལོ་ལྔ་དྲུག་ནང་ལོགས་སེམས་ཤུགས་ཆག་དགོས་ཡ་གལ་ཡོད་མ་རེད། མི་རིགས་འཐབ་རྩོད་ཟེར་བ་དེ་ང་ཚོ་ཤི་སོང་ན་མི་རབས་མི་རབས་རྩོད་འགྲོ་ཡ་ཅིག་རེད་མ་གཏོགས་ལོ་གཅིག་གཉིས་ནང་ལོགས་ཐག་ཆོད་ཡ་གི་གནད་དོན་ཅིག་ཆགས་ཀྱི་ཡོད་མ་རེད། ད་གང་ལྟར་སོ་སོ་གནས་པའི་སྐབས་སུ་ནང་རིགས་དང་མཐུན་པར་ལས་བརྩམས་ཏེ། སོ་སོ་མི་རིགས་ག་འདྲ་ཅིག་སྐྱེ་བ་ཡིན་ན་མི་རིགས་འདི་ལྷག་བསམ་རྣམ་དག་བྱེད་དགོས་ཡ་དེ་རིགས་ཀྱི་ལས་འགན་ཆགས་བསྡད་ཡོད། ཁྱོད་རང་རྒྱ་གར་ལ་སྐྱེས་སོང་ན་རྒྱ་གར་གྱི་ད་ནང་གི་མི་རིགས་སྐྱེས་སོང་ན་རྒྱ་གར་གྱི་མི་རིགས་ལ་ཨ་ནི་ལྷག་བསམ་རྣམ་དག་བྱེད་ཡ་དང་། རྒྱ་ནང་སྐྱེས་སོང་ན་རྒྱ་གི་མི་རིགས་ལ་ལྷག་བསམ་རྣམ་དག་བྱེད་ཡ་དང་། བོད་ཀྱི་མི་རིགས་ལ་སྐྱེས་སོང་ན་བོད་མི་རིགས་ལ་ལྷག་བསམ་རྣམ་དག་བྱེད་ཡ་དང་། དབྱིན་ཇི་མི་རིགས་ལ་སྐྱེས་སོང་ན་དབྱིན་ཇི་མི་རིགས་ལ་ལྷག་བསམ་རྣམ་དག་བྱེད་ཡ་དེ་རིགས་དང་མཐུན་པར་ལས་བརྩམས་ཏེ་སོ་སོ་གི་ཨ་ནི་རིགས་དང་མཐུན་པའི་གི་ལས་འགན་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ག་རེ་རེད་ཟེར་བ་ཡིན་ན། ཨ་ནི་རང་རང་གི་མི་ཚེ་ནང་ལོགས་ནང་ཅིག་སྐྱེ་བ་གང་དུ་ནས་ཡོད་ན་འདྲ། མི་རིགས་གང་དུ་སྐྱེས་ཡོད་ན་འདྲ། དེ་ནང་ལོགས་ལྷག་བསམ་རྣམ་དག་བྱེད་ཡ་དེ་ད་དེ་འགན་འཁྲི་ཅིག་ཡ་ཆགས་ཡོད་རེད། དེ་ལྡོག་ཏུ་ཡང་མི་རུང་བ་ཆགས་ཡོད་རེད། ཆོས་ཉིད་ཀྱི་ལས་འགན་ཅིག་ཡ་ཆགས་བསྡད་ཡོད་རེད་ཟེར་དེ་ཞུ་འདོད་བྱུང་། དེ་མི་གིས་ཕར་སྐྱེལ་བྱ་རྒྱུ་དང་མི་གཅིག་གིས་བཟོ་བྱ་རྒྱུ་དང་དེ་འདྲ་གི་ལས་འགན་ཆགས་ཀྱི་ཡོད་མ་རེད། དེ་རང་བྱུང་ཁོར་ཡུག་གི་ཆོས་ཉིད་ཀྱི་ལས་འགན་ཅིག་ཆགས་བསྡད་ཡོད་རེད་ང་རང་ཚོ། ད་དེའི་ཐོག་ནས་ག་རེ་ཟེར་ན། ཨ་ནི་ང་ཚོ་རྩ་དོན་མི་རིགས་འཐབ་རྩོད་ཟེར་བ་དེ་ལོ་གཅིག་གཉིས་དང་དེ་འདྲས་མ་རེད། སོ་སོའི་གི་མི་ཚེ་ནང་ལ་སོ་སོ་ལྷག་བསམ་རྣམ་དག་བྱས། དེ་ནང་ལས་དོན་དེ་འགྲུབ་ན་འདྲ་མ་འགྲུབ་ན་འདྲ། སོ་སོ་མ་འགྲུབ་པ་ཡིན་ན་ཁོ་ནོ་གི་རིགས་དང་མཐུན་པའི་གི་ལས་བརྩམས་ཏེ་བྱས། ད་མི་རབས་ཕྱི་མ་ཕྱི་མ་གི་དུས་སུ་བྱས་ལས་ཀ་བྱས་འགྲོ་འདུག་གི་རེད་མ་གཏོགས། ང་ཚོས་ལོ་གཅིག་གཉིས་ནང་ལོགས་ཐག་ཆོད་དགོས་རེད། གཅིག་བྱས་དགོས་གཉིས་བྱས་དགོས་ཟེར་དེ་ཚོ་བསམ་ན་བུ་སུ་དོ་བསམ་རེད་ཟེར་དེ་ཞུ་འདོད་བྱུང་། གང་ལྟར་མདོར་བསྡུས་པ་ཡིན་ན། ཨ་ནི་གང་ལྟར་ཞག་མ་འགྲོ་སྒོ་ང་རག་གི་ཡིན་ཟེར་ནས་ཨ་ནི་སྒོ་ང་དོན་གཅོད་ཅིག་འདུག་ཨ། ད་འདི་རྗེས་མ་ངས་ད་ལྟ་ལུང་དོན་ན་བརྗོད་ཁུལ་བྱས། རྗེས་མ་ཁོའི་ལས་དོན་ཚང་མ་ལེགས་པོ་ཆགས་ཀྱི་རེད་ཟེར། ད་ཁྱོད་རང་ཚོ། ཁོས་ལས་ཀ་ལས་སྟངས་དང་འགོ་བཙུགས་སྟངས་དང་དེ་ཚང་མ་ཅིག་ཏག་ཏག་ཅིག་མི་འདུག་ངས་ད་ལྟ་ག་རེ་བྱས་ཟེར་ན། བུས་ག་འདྲས་ཅིག་བྱས་པ་ཉན་སྟངས་ལྟར་ན་ཧ་གོ་གི་རེད་ལབ་པ་ཅིག་ཡོད་རེད། ཨོ་དེ་འདྲ་བོ་ཅིག་ཚོར་སོང་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེ་འདྲས་གི་དེ་ཉིད་རྣམ་པ་ཚོ་ད་ང་ཚོ་དམངས་གཙོ་ཡིན་ལབ་གི་ཡོད་རེད། དེ་ཉིད་དམངས་གཙོ་ཡིན་ཚར་རེད། ག་རེ་རེད་ཟེར་ཡིན་ན། ཨ་ནི་ང་རང་ཚོ་གི་ལས་དོན་ལས་རོགས་ཟེར་ཡ། མི་མང་བསྐོས་བྱ་རྒྱུ་དེ་ལས་ཀ་ལས་ཐུབ་ཀྱི་མི་འདུག་ན། ཨ་ནི་ང་རང་ཚོ་ཡང་དམངས་གཙོ་གི་ནང་ལོགས་འགྲོ་སྟངས་བྱས་ནས་ངོ་ལོག་རྒྱག་དགོས་གལ་ཆེན་པོ་རེད། འགྲིག་མ་སོང་ཟེར་སྐྱོན་བརྗོད་བྱེད་དགོས་གལ་ཆེན་པོ་རེད། དེ་མ་བརྗོད་ཡ་བྱས་བཟང་མདོག་བྱས་བཟང་མདོག་མ་རེད། ད་ལྐུགས་རྟགས་རེད། ཕ་ཤུལ་བུ་དེ་དངོས་གནས་དྲང་གནས་པཱ་ལགས་རྡུང་བྱས་ན་བཟང་མདོག་བྱས་གད་མོ་དགོད། ཨ་མ་ལགས་རྡུང་བྱས་ན་གད་མོ་དགོད་སྡོད། ཨ་ནི་དེ་ནང་བཞིན་གྱི་ཁྱིམ་ཚང་ནང་ལོགས་རྒྱུ་ནོར་ཚང་མ་གཏོར་སོང་ན་གད་མོ་དགོད་སྡོད། དེ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་སྔ་མར་གསུངས་འདུག་ཡོད། ལྷ་ཁང་མེ་གིས་ཚིག་ན་འཛུམ་ཉིག་ཉིག་ཞལ་ཟས་ཁྱི་གིས་ཁུར་ན་འཛུམ་ཉིག་ཉིག་ཟེར་གྱི་ཡོད་ར། དེ་ནི་ག་རེ་རེད་ཟེར། ལག་རྟགས་རེད་ཟེར། གནས་རྟགས་རེད་ལབ་པ་དེ་རེད་ད། ཨ་ནི་དེ་བཟང་རྟགས་དང་ལག་རྟགས་དང་གནས་རྟགས་དེ་ཚོ་ང་ཚོ་དབྱེ་བ་ཕྱེ་ཤེས་དགོས་ཀྱི་འདུག་ད་ལྟ་ང་ཚོ་བོད་རིགས་རིགས་གཅིག་ནང་ལོགས་ནས་ཁྱད་མཚར་འདུག་བ་འཚོ་བ། འོ་ད་དེ་དེ་སྐད་བྲིས་ཏེ་ངས་དེ་འདྲའི་ཅིག་ཞུ་འདོད་བྱུང་། གང་ལྟར་ངེད་ཀྱི་ཆ་ནས་ད་ང་ཚོ་གཞུང་ཞབས་ཕྱི་ག་རེ་ཟེར་ན་རྒྱལ་སྤྱི་གི་བདེ་འཇགས་བེད་སྤྱོད་གཏོང་སྟངས་དང་གཅིག་བྱས། ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཇལ་ཁ་གནང་ཕྱོགས་སྐོར་དང་གཉིས་དེ། དེ་གཉིས་དང་འབྲེལ་ནས། ཨ་ནི་ཅིག་རྒྱལ་སྤྱི་གི་བདེ་འཇགས་བེད་སྤྱོད་གཏོང་སྟངས་དེ་ད་ང་ཚོ་ཉམས་འགྲོ་གི་ཡོད་ཨ། ད་དེ་མངོན་གསལ་དོད་པོ་ཅིག་ཆགས་ཡོད་ཨ། དེ་གསལ་པོ་རེད་འདུག་ཤག་ཅིག་བྱས། རྒྱལ་བ་རིན་པོ་ཆེ་མཇལ་ཁ་དེ་དང་འབྲེལ་ནས་ཨ་ནི་ཅིག་མི་མང་འགའ་ཤས་ཅིག་གི་བསམ་བློ་ནང་ལོགས་ནང་། ངས་རྒྱལ་བ་རིན་པོ་ཆེ་ནི་རྒྱུས་མངའ་མེད་པ་དང་རྒྱལ་བ་རིན་པོ་ཆེ་ནི་དངོས་གནས་དྲང་གནས་ཞིབ་འཇུག་མ་བྱས་ཀྱི་ཨ་ནི་སྐད་ཆ་རེ་ཟུང་ཅིག་འདུག་སེ་བྱས་ནས་བཤད་ཡོང་འདུག་ཁོང་ནི་ཟུར་ཟ་བྱས་ནས་འདུག་སེ་བྱས་ནས་ཨ་ནི་དྲ་རྒྱ་གི་ཐོག་ནས་ཚིག་རེ་ཟུང་ཐོན་ཡོང་འདུག་དེ་ཚོ་སྤྲད་དེ་རྩ་བ་ནས་ཡག་པོ་མ་རེད། དེ་ཚོ་མ་གནང་རོགས་ཟེར། འོ་འདུག་སེ་བྱས་ནས་རྣམ་པ་ཚོ་ནང་དེ་ཞུ་འདོད་བྱུང་། དེ་ཉིད་ད་རེས་བླ་རྒན་འདིའི་ཐོག་བཅར་ནས་ད་བརྗོད་བྱ་གི་གནད་དོན་ནང་བཤད་དེ་འདྲ་ཅིག་ཡིན། དེ་ཉིད་རྣམ་པ་ཚོ་ད་ཁ་སང་ངས་ང་སྡོད་ས་ནང་ཁ་བ་བཏང་དུ་ཡོད་ལབ་སོང་། ད་མདང་དགོང་ཁ་བ་ཡག་པོ་ཅིག་རྒྱག་ཐུབ་ཀྱི་རེད་བསམ་རེ་བ་ཞེ་པོ་རྒྱག་ཁ་བྱས་ཡོད། ད་ནང་ཁ་བ་ཚོ་མདང་དགོང་མཚན་ཆུ་ཁ་བ་ཆོད་རྒྱག་མི་འདུག་ཨ། ད་ད་ལྟ་ངས་རྣམ་པ་ཚོ་ཅིག་བསྟན་བྱས་ན་རེད་ཨ། འདི་ནི་མ་ཅིག་བསྟན་བྱས་ད་ནང་ཞོགས་ཀས་ཁ་བ་ཏོག་ཙམ་རྒྱག་སོང་ཟེར་དེ་ཞུ་འདོད་བྱུང་། ད་འདི། འདིར་ཕར་ཅིག་བསྟན་ཡ་ཡིན་ན། ཨོ་ད་ཁ་བ་འབབ་འདི་ཡོད་ཟེར། བླ་རྒན་ལགས་ཀྱི་ཁ་བ་འབབ་འདི་ཡོད་ཟེར། ད་འདི་བྱས་ནས། འདི་འདུག་ཨ། ད་རང་གི་ཚང་མ་ཁ་བ་བཏང་ནས་ཤིག་ད་ཆོས་ཅན་འདོད་འདི་ཡོད། ད་ཁ་བ་མདང་དགོང་ཡག་པོ་འབབ་མ་སོང་། ད་ནང་ཞོགས་ཀས་ཏོག་ཙམ་ཅིག་ཨོ་ཙི་ཅིག་ད་འབབ་པའི་སྐད་ཆ་རེད་ད། ད་ནང་ཞོགས་ཀས་དུ་བ་ཅིག་བཞག་ཐུབ་མ་སོང་། ཁ་བ་ལ་གང་ལྟར་རྩེད་མོ་རྩེ་ཡག་གི་ཁ་བ་ཡག་པོ་ཅིག་བཞག་མ་སོང་། ད་ཡག་པོ་ཅིག་འབབ་ཐུབ་ཡག་གི་ཨ་ནི་རྣམ་པ་ཚོ་གིས་སྨོན་ལམ་རྒྱོབ་རོགས་ཅིག་ཡོད་ཟེར། བླ་རྒན་གྱི་ལ་རེ་བ་བྱས་འདི་ཡོད་ཟེར། ཨོ་འདུག་སེ་ཞུ་འདོད་བྱུང་། ཨོ་ད་དེ་འདྲ་ཅིག་ཡིན། བླ་རྒན་གྱིས་ད་བོད་མིའི་ལས་དབང་དང་བཀའ་དྲིན་ནུས་པ། ཨ་ནི་ལེའུ་114་པ་དེ་འདུག་སེ་བྱས་མཇུག་སྒྲིལ་ཡ་ཡིན། དེའི་ཐོག་ནས་དོན་དག་རྡོག་རྡོག་ད་རེས་བླ་རྒན་ཆེད་དུ་འདིའི་ཐོག་ནས་བཅར་ཡ་དེ། ཨ་ནི་རྣམ་པ་ཚོ་གིས་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནང་མ་རན་པའི་གི་ཚིག་དེ་འདྲའི་དྲ་རྒྱ་གི་ཐོག་ནང་ཨ་ནི་བོད་མི་ད་བོད་ཡིག་འབྲི་མཁན་ཡིན་ཚར་རེད། བོད་མི་ཅིག་ཡིན་ཡང་གཏན་འཁེལ་རེད། ཨ་ནི་རྣམ་པ་ཚོ་གི་དེ་འདྲ་འབྲི་ཡ་དེ་ཨ་ནི་ད་བླ་རྒན་ངོས་ནས་ཡིན་ན་ཏག་ཏག་སྡོད་གི་མི་འདུག་རྣམ་པ་ཚོ་གི་རྒྱལ་བ་རིན་པོ་ཆེ་ནས་ཞིབ་འཇུག་ཡག་པོ་བྱས་ནས་བསམ་བློ་ཡག་པོ་བཏང་ནས་ཨ་ནི་རྣམ་པ་ཚོ་གི་ཅིག་འདུག་སེ་བྱས་ནས་ཐུགས་དགོངས་བཞེས་ཡ་ཅིག་དང་། ཨ་ནི་བསམ་པའི་གི་ཐོག་ནས་ད་ལྟ་གི་རྣམ་པ་ཚོ་གི་ཞིབ་འཇུག་དང་དེ་འདྲ་ཡག་པོ་ཅིག་བྱས་ཐུབ། རྒྱལ་བ་རིན་པོ་ཆེ་གི་ད་སྔ་ཕྱི་བར་གསུམ་ལ་གནང་བཞག་རྒྱུ་དང་ད་དེ་ཚོ་ཚང་མ་ཅིག་བྱས་ཐུབ་པ་ཡིན་ན། ཨ་ནི་མ་རན་པའི་ཚིག་འབྲི་ཡ་དེ་ཚོ་ཨ་ནི་འབྲི་ཡ་ཕར་བཞག་ནས་སེམས་དྲན་ཡ་ཁོ་རང་ཡང་ཡོང་གི་མ་རེད་ཟེར་དེ་ཞུ་འདོད་བྱུང་། ཨ་ནི་ཚང་མ་ནང་དེ་ག་ཡིན། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར། འོ་འདུག་སེ་བཞག་འདོད་བྱུང་།